ད་གང་ཚོ་ས་བཅད་གཉིས་པ་དེ། དེ་སྒྲུབ་པའི་ཁུངས་བསྟན་པ་ཟེར་ས་དེ་ནས་སོང་། ད་དེ་སྒྲུབ་པའི་ཁུངས་དེ་ལ་ཐེག་ཆེན་གྱི་མདོ་ཡི་ཤེས་བྱེད་འགོད་པ་དང་། དེ་གཅིག་ཏུ་ཐེག་དམན་གྱི་མདོ་ཤེས་བྱེད་འགོད་པ་ཟེར་ས་བཅད་གཉིས་བྱུང་འདུག་ད་དང་པོ། མདོ་ཡི་ཤེས་བྱེད་འགོད་ཡ་དེ་ལ་ད་མདོ་གསུམ་ཤེས་བྱེད་དྲངས་འདུག་ལྷག་པའི་བསམ་པ་བསྟན་པའི་མདོ་གཅིག་བྱས། སོ་ཐར་སྤོང་བྱེད་ཀྱི་མདོ་གཉིས་བྱས། རྡོ་རྗེ་གཅོད་པའི་མདོ་གསུམ་དེ་ཚིག་ཤེས་བྱེད་དྲངས་ཡོང་འདུག་ད་འདི་གསུམ་དེ་ཨ་ནི་དཔལ་ལྡན་ཟླ་བའི་ཚིག་གསལ་ནང་ལ་མདོ་གསུམ་པོ་དེ་དྲངས་ཡོད་རེད། ཨ་ནི་དཔལ་ལྡན་ཟླ་བའི་ཚིག་གསལ་ནང་ལ་མདོ་ཐེག་ཆེན་གྱི་མདོ་ཤེས་བྱེད་དྲངས་པ་དེ་ད་ལྟ་འགྲེལ་པ་ལ་ཚིག་དགོངས་པ་རབ་གསལ་ནང་ལ་ཁ་སྐོང་མཛད་པ་ཡིན་གསུང་གི་འདུག་བ། འཇུག་པའི་རང་འགྲེལ་ནང་ལོགས་ལ། ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་དངོས་སུ་རྟོགས་པའི་ཁྱབ་པ་དེ་སྒྲུབ་བྱེད་དེ་ལ་ལུང་བདུན་གསུངས་ཡོད་རེད་བ། རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་སྒྲུབ་ཟེར་ཡོད་རེད་བ། དེ་ལུང་བདུན་གྱི་སྒོ་ནས་སྒྲུབ་ཟེར་གྱི་ལུང་བདུན་དེ་འདི་མ་རེད་བ། འཇུག་པའི་རང་འགྲེལ་ནང་ལ་འདི་ལུང་གསུམ་དེ་མེད་རེད། ད་ཐེག་ཆེན་གྱི་མདོ་གསུམ་དེ། དེ་མདོ་གསུམ་དེ་ག་བ་ནས་གསུངས་བཞག་ཡོད་ཟེར་ན་དཔལ་ལྡན་ཟླ་བའི་ཚིག་གསལ་ནང་གསུངས་བཞག་ཡོད་རེད་བ། ཚིག་གསལ་ནང་གསུངས་པ་དེ་ད་ལྟ་འཇུག་པའི་རང་འགྲེལ་ལ་ཚིག་ག་རེ། རྗེ་བླ་མས་ཁ་སྐོང་མཛད་ནས་ཚིག་གསུངས་པ་ཡིན་ཟེར་འདུག་ད་དེ་ཡང་མདོ་ཚིག་མདོ་དང་པོ་དེ་ལྷག་པའི་བསམ་པ་བསྟན་པའི་མདོ་དེ། ལྷག་པའི་བསམ་པ་བསྟན་པའི་མདོ་དེ། ད་ཁོང་དཔེ་དེ་གཉིས་ཀྱི་སྒོ་ནས་གསུངས་འདུག་ད་ང་ཚོ་མདོ་ཇི་མ་ཇི་བཞིན་ཚིག་འགྲོ་ཐུབ་མ་རེད། ད་ཡིན་ན་དོན་དག་དེ་ག་རེ་ཟེར་ན། སྐྱེ་དམན་བུད་མེད་ལ་བུད་མེད་མཚན་ཉིད་པ་དེ་བཟུང་ནས་ནི་དེ་ལ་ཆགས་པ་ཞིག་ཡིན་དེ་ལ། སྐྱེ་དམན་ཁེངས་པའི་གི་ད་ཕར་ལ་སྐྱེ་དམན་བུད་མེད་ཅིག་བསྟེན་ཡོང་གི་རེད་བ། དེ་སྐྱེ་དམན་བུད་མེད་ཅིག་ལྟད་མོ་བསྟན་ཡིན་དེ་ལ་ད་དེ་དངོས་གནས་བུད་མེད་ཅིག་རེད་འགི་བསམ་ནས་དེ་ནི་མི་བླུན་པོ་ཁ་ཤས་དེ་ལ་འདོད་ཆགས་བྱེད་ཀྱི་ཡོད་རེད་བ། ད་དེ་འདོད་ཆགས་བྱས་ནས་འདོད་ཆགས་དེ་མར་འགོག་ཡག་གི་ཆེད་དུ་དེའི་གཉེན་པོ་ཨ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པ་ཡིད་ལ་གཉེན་པོ་ཡིད་ལ་བྱས་ནས་གང་ཡོད་རེད། ད་དེ་འདྲའི་གི་འདོད་ཆགས་ཀྱི་འདོར་ཡག་གི་གཉེན་པོ་ལ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཅེས་ཡིད་ལ་བྱས་ནས་གང་བ་དེ། གཉེན་པོ་གང་དག་དེ་གཉེན་པོ་ཡང་དག་པ་ཞིག་རེད་པས། ཨ་ནི་ཁོ་ལོག་པའི་ཤེས་པ་ཞིག་ཆགས་སྲིད་ཀྱི་རེད་པས་ཟེར་ན་ད་དེ། གཉེན་པོ་ཡང་དག་པ་མ་རེད། ལོག་པའི་ཤེས་པ་རེད་ཟེར་གྱི་འདུག་ད་དེ་དཔེ་རེད་བ། ད་དེ་འདྲའི་གི་སྐྱེ་དམན་བུད་མེད་བུད་མེད་མཚན་ཉིད་སུ་བཟུང་ནས་སྟོང་བདག་མེད་ཡིད་ལ་བྱེད་པ་དེ། གཉེན་པོ་ཡིད་ལ་བྱེད་པ་གང་བ་དེ་ནི་ག་རེ་ཟེར་ན། དེ་ལ་བརྟེན་ནས་འདོད་ཆགས་སྤོང་ཐུབ་ཀྱི་མ་རེད། ད་དེ་འདོད་ཆགས་ལྡོག་པར་བྱེད་པ་ལ་སྐྱེ་དམན་བུད་མེད་དེ་བུད་མེད་མཚན་ཉིད་མ་ཡིན་པ་ཤེས་སོང་ན། ཨ་ནི་ཁོ་བུད་མེད་རེད་བསམ་པའི་ཆགས་པ་ཐམས་ཅད་ག་རེ་རང་བཞིན་གྱིས་འགག་འགྲོ་གི་རེད། དཔེ་དེ་ནང་བཞིན་ཕུང་སོགས་བདེན་པར་ཞེན་ནས། ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཡིད་ལ་བྱེད་པ་དེ་ཡང་ཨ་ནི་ལམ་གོམས་པ་མ་རེད། དེ་ག་རེ་ལོག་པའི་ཤེས་པ་རེད། ད་ཕུང་སོགས་བདེན་པར་ཞེན་ནས་ཨ་ནི་ཆགས་སོགས་ཀྱི་གཉེན་པོ་མི་རྟག་སྡུག་བསྔལ་སྟོང་བདག་མེད་ཡིད་ལ་བྱེད་པ་དེ་ཡང་ཆགས་སོགས་ཀྱི་གཉེན་པོ་འགྲོ་ཐུབ་ཀྱི་མ་རེད། ད་ཆགས་སོགས་ཕར་ལྡོག་པར་བྱེད་པ་ལ་ག་རེ་ཟེར་ན་ཕུང་པོ་བདེན་འཛིན་ཞེན་ཡུལ་སུན་ཕྱུང་ནས་ཨ་ནི་ཆགས་སོགས་གཉེན་པོ་ལྡོག་དགོས་ཀྱི་རེད། དེ་ནས་གསུངས་འདུག་བ། ད་དེ་མདོ་དེ་ཡིན་ནོ། བྱས་ཙང་དཔལ་ལྡན་ཟླ་བའི་འཇུག་པའི་ནང་ལ། གལ་ཏེ་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འགྱུར་ཞིང་འདོད་ཆགས་སོགས། སྐྱེ་འགྱུར་དེ་ཡི་ངོ་བོ་རྟོགས་མི་བྱེད་ཟེར། ད་མདོ་དེའི་དགོངས་པ་མར་ཚིགས་སུ་བཅད་པའི་བཟོ་ནི་རེད་འདུག་གཟུགས་སོགས་ཀྱི་གནས་ལུགས་དེ་ཁོ་ན་ཉིད་མ་རྟོགས་ན་གཟུགས་ལ་དམིགས་པའི་ཆགས་སོགས་ཉོན་མོངས་ལྡོག་ཐུབ་ཀྱི་མ་རེད་གསུངས་རེད་བ། ག་ཡིན་ཟེར་ན་ཆགས་སོགས་ཉོན་མོངས་ཀྱི་རྩ་བ་དང་གཏི་མུག་མ་རིག་པ་ལ་བརྟེན་ནས་འཇུག་བསྡད་ཀྱི་རེད་བ། གཏི་མུག་མ་རིག་པ་རྩ་བ་དེ་མ་རྟོགས་ན་ཨ་ནི་ཁོ་སླེབས་ཡོང་གི་རེད་བ། སྐྱེ་འཕྲད། དཔེར་ན་ས་བོན་ནང་གི་ཆ་བཞག་ན་ཁོ་ས་བོན་དེ་འཕྲོ་བརླག་མ་བཏང་ན་དེ་ལ་སྐྱེ་འཕྲད་བྱས་ནས་དེ་གཉིས་ཀྱི་འཐེན་ཡོང་གི་རེད། དེ་ནང་བཞིན་ཆགས་སོགས་གང་ལ་འཇུག་པའི་གཞི་རྩ་མ་རིག་པ་དེ་ཆགས་བསྡད་ཡོད་ཙང་མ་རིག་པ་ཁོ་རང་རྩ་མེད་མ་བཏང་ན་ཨ་ནི་དེར་སྐྱེ་འཕྲད་བྱས་ནས་ཆགས་སོགས་སླེབས་ཡོང་གི་རེད་བ། མ་རིག་པ་ཨ་ནི་མར་ལྡོག་པར་བྱེད་པ་ལ་མ་རིག་པ་ཁོ་རང་གི་འགལ་ཟླ་ཨ་ནི་མ་རིག་པའི་ཞེན་ཡུལ་མེད་པར་མཐོང་བའི་སྟོང་ཉིད་རྟོགས་པའི་ལྟ་བ་ཡིད་ལ་གོམས་པར་བྱས་ནས་མ་རིག་པ་དེ་ལྡོག་གི་རེད་མ་གཏོགས་ཨ་ནི་གཉེན་པོ་གཞན་གཅིག་གིས་དེ་ལྡོག་ཐུབ་ཀྱི་མ་རེད་ཟེར་རེད་བ། ད་སྤྱིར་བཏང་འདིའི་སྐབས་སུ་དོགས་གཅོད་མང་པོ་ཞིག་གནང་གི་འདུག་བ། ད་སྐྱེ་དམན་བུད་མེད་དེ་བུད་མེད་མཚན་ཉིད་པ་དེ་བཟུང་ནས་ད་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཡིད་ལ་བྱེད་པ་དེ། དེ་ལ་བློ་ཡང་དག་པ་མ་རེད། ཁོ་ལོག་པའི་ཤེས་པ་རེད་ཟེར་རེད་བ། སྐྱེ་དམན་བུད་མེད་དེ་བུད་མེད་མཚན་ཉིད་པ་བཟུང་ནས་ཁོ་མི་རྟག་པ་གང་ཡང་ཁོ་སྡུག་བསྔལ་བ་གང་ཡང་དེ་བློ་ལོག་ཤེས་ཡིན་ཟེར་ན་འགྲིག་གི་འདུག་ག་ཡིན་ཟེར་སྐྱེ་དམན་བུད་མེད་བུད་མེད་མཚན་ཉིད་པ་དེ་མི་རྟག་པ་མ་རེད་བ། སྡུག་བསྔལ་བ་མ་རེད་བ། ཡིན་ན་དེ་སྟོང་བདག་མེད་གང་ཟེར་ཡས་དེ་ལོག་པའི་ཤེས་པ་ཞིག་འགྲིག་མི་འདུག་བ། སྐྱེ་དམན་བུད་མེད་བུད་མེད་མཚན་ཉིད་པ་ཡིན་པ་དེ་སྟོང་པ་རེད་བ། བདག་མེད་རེད་བ། དེ་ཁོ་སྟོང་བདག་མེད་གང་ཡང་དེ་བློ་ལོག་པའི་ཤེས་པ་ཟེར་འགྲིག་མི་འདུག་བ། ཁོ་སྟོང་བདག་མེད་ལྟ་བ་ནང་བཞིན་སྟོང་བདག་མེད་རེད་བ་ཟེར་ནས། ཨ་ནི་དོགས་གཅོད་གནང་ཡ་ཞིག་ཡོད་རེད། ད་འདི་སྐད་ཆ་འདི་ཀྱི་དངོས་གནས་དེ་ཚོ་ཅུ་ཅུ་གཏོང་གི་རེད་ད། རྣམ་བཅད་ཡིན་ངེས་མི་དེ་ཀྱི་ལ་དཔེ་མི་སྲིད་ཀྱི་འདི་ཙང་ལ་མང་པོ་མགོ་འཁྲུག་ཡོད་རེད། དེ་གར་ཆོག་ཟེར་ད། རྒྱུ་མེད་བུད་མེད་བུད་མེད་མཚན་ཉིད་དུ་བཟུང་ནས་དེ་མི་རྟག་པ་དང་སྡུག་བསྔལ་ལྟར་ན་ལོག་ཤེས་ཆགས་ནས་འགྲོ་གི་འདུག་རྒྱུ་མེད་བུད་མེད་བུད་མེད་མཚན་ཉིད་པ་དེ་མི་རྟག་པ་མ་རེད་བ། སྡུག་བསྔལ་བ་མ་རེད་བ། ཁོ་མི་རྟག་སྡུག་བསྔལ་ལྟར་ན་ལོག་པའི་ཤེས་པ་ཆགས་ཟེར་ཁོ་བསམ་པ་ནང་བཞིན་མ་རེད་བ། ད་ཁོ་སྟོང་པ་དང་བདག་མེད་ལྟར་ན་བློ་ལོག་པའི་ཤེས་པ་འགྲོ་གི་མ་རེད་བ། ཁོ་སྟོང་པ་རེད་བ། བདག་མེད་རེད་བ་ཟེར་སྐད་ཆ་བཤད་རེད། ཡིན་ན་ཡང་ད་དེ་རྒྱུ་མེད་བུད་མེད་བུད་མེད་མཚན་ཉིད་པ་བཟུང་ནས་དེ་ཉིད་མི་རྟག་པ་དང་ཨ་ནི་སྡུག་བསྔལ་བ་དང་སྟོང་བདག་མེད་ལྟ་ཡིན་དེ་ལ། ལོག་པའི་ཤེས་པ་ག་ནས་འགྲོ་ཟེར་ན་ཁོ། རྒྱུ་མེད་བུད་མེད་དེ་བུད་མེད་མཚན་ཉིད་པ་ལྟ་བཞིན་ཡོད་ཙང་། ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་འཛིན་ཡ་དེ་བུད་མེད་མཚན་ཉིད་པའི་སྟེང་དུ་མི་རྟག་སྡུག་བསྔལ་སྟོང་པ་ཙམ་མིན་ཙང་ཟེར་རོ། ད་ལྟ་རྒྱུ་མེད་བུད་མེད་དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་དེ་བུད་མེད་མཚན་ཉིད་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལྟ་བཞིན་ཡོད་ཙང་། དེ་བུད་མེད་མཚན་ཉིད་པའི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་མ་རེད་བ། དེའི་ཆ་ནས་ཁོ་ལོག་པའི་ཤེས་པ་ཆགས་ཀྱི་མེད་འགྲོ་བསམ་བསམ་ཡོད་རེད་བ། དེ་འདྲའི་སྐད་ཆ་མ་བཤད་ཆོག་སྟོང་བདག་མེད་ལྟ་ན་ཁོ་སྟོང་བདག་མེད་རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཆགས་ཏེ། དེ་འདྲ་ཡིན་ཙང་ད་ཁོ་སྟོང་བདག་མེད་ལྟ་ཡི་དུས་ལ་ལོག་པའི་ཤེས་པ་འགྲོ་སྟངས་དེ་སྤྱིར་བཏང་ནས་སྟོང་བདག་མེད་འཛིན་པ་མ་རེད་ཟེར། དེ་ག་རེ་འཛིན་གི་རེད་ཟེར་ན། བུད་མེད་མཚན་ཉིད་པའི་སྟེང་དུ་ག་རེ་སྟོང་བདག་མེད་ལྟ་ཟེར་རེད་ཟེར། བུད་མེད་མཚན་ཉིད་པའི་སྟེང་དུ་སྟོང་བདག་མེད་ལྟ་བ་དེ་འགྲིག་ཡོད་མ་རེད། ག་ས་ཁོ་བུད་མེད་མཚན་ཉིད་པའི་སྟོང་བདག་མེད་ཆགས་ཡོད་མ་རེད། ཨ་ནི་དེའི་ཆ་ནས་ལོག་ཤེས་ཆགས་འགྲོ་རེད་ཟེར་གི་རེད་བ། ད་ཕུང་པོ་བདེན་པ་བཟུང་ནས་ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཡིད་ལ་བྱེད་ཡ་དེ་ལོག་པའི་ཤེས་པ་རེད་ཟེར་གི་འདུག་ད་དེ་ཡང་འགྲིག་རེད་བ། ད་ཕུང་པོ་བདེན་པ་ལྟ་ནས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ལྟ་ཟེར་ན་ཁོ་བདེན་འཛིན་ཆགས་ཟེར་བ། ད་ང་ཚོ་འདི་གྱི་ལ་དོགས་གཅོད་མང་པོ་བཟོ་ཡ་འདུག་བ། དེ་བློ་དེ་གིས་མ་ཡིན་པ་བཞིན་འཛིན་པ་ཙམ་གྱིས་ལོག་པའི་ཤེས་པ་ཆགས་ཐུབ་མི་འདུག་བ། དཔེར་ན་སེམས་ཅན་ཐམས་ཅད་རང་གི་མ་ལྟ་ཡ་དེ། ཁྱེད་ལྟ་བ་ནང་བཞིན་སེམས་ཅན་ཐམས་ཅད་རང་གི་མ་མ་རེད་བ། ཡིན་ན་སེམས་ཅན་ཐམས་ཅད་རང་གི་མ་ལྟ་ཡ་དེ་ལོག་པའི་ཤེས་པ་རེད་ཟེར་གི་མི་འདུག་བ། ད་ག་ནང་བཞིན་ཤིང་འཛིན་ལྟ་བུའི་སེམས་ཅན་དང་མཉན་པ་ལྟ་བུའི་སེམས་ཅན་དེ་གཅིག་ལ་སེམས་ཅན་ཐམས་ཅད་རང་སེམས་ཅན་ས་ལ་ཡོད་སྐད་རང་ཉིད་སངས་རྒྱས་ཀྱི་བསམ་ཡ་དང་། སེམས་ཅན་ཐམས་ཅད་དང་རང་དང་དུས་མཉམ་དུ་སངས་རྒྱས་ཀྱི་བསམ་ཡ་དེ་གཅིག་བསམ་པ་ནང་བཞིན་ངེས་ཡང་ཆགས་ཡོད་མ་རེད་བ། ཡིན་ན་ཁོ་ཚོ་བསམ་ཚུལ་དེ་ལོག་པ་རེད་ཟེར་གི་མ་རེད་བ། ད་ག་ནང་བཞིན་ང་ཚོ་ཆོས་ཐམས་ཅད་ནམ་མཁའ་ལྟར་མཐའ་ཡས། རྣམ་ཤེས་ལྟར་མཐའ་ཡས། ཅི་ཡང་མེད་སོགས་དེ་ནི་ཉེར་བསྡོགས་ཡིད་ལ་བྱེད་ཀྱི་འདུག་ཉེར་བསྡོགས་ཡིད་ལ་བྱེད་དེ་ཡི་དེ་ཀྱི་ཁོ་ཚོ་གི་བསམ་པ་ནང་བཞིན་ཡོད་མ་རེད། དེ་བསམ་པ་ནང་བཞིན་མེད་ན་ཡི་དེ་ནི་ད་དེ་འདྲའི་ཉེར་བསྡོགས་ཡིད་ལ་བྱེད་མཁན་བློ་དེ་ཀྱི་ལོག་པའི་ཤེས་པ་རེད་ཟེར་གི་མ་རེད། ད་མ་ད་ག་ནང་བཞིན་ཐ་མལ་པའི་དགེ་བའི་བཤེས་གཉེན་དེ་སངས་རྒྱས་སྐུ་དངོས་ལྟ་དེ་ངེས་ཡོད་རེད། དེ་ཐ་མལ་དགེ་བའི་བཤེས་གཉེན་སངས་རྒྱས་དངོས་ལྟ་དེ་ངེས་གང་ཟག་དེ་གི་སངས་རྒྱས་དངོས་ལྟ་བ་རེད། དེ་ཡིན་ན་ཁྱེད་བསམ་པ་ནང་བཞིན་མ་རེད་བ། དེ་གང་བསམ་དེ་བཞིན་མི་དེ་དེ་ཐ་མལ་པ་རང་ཆགས་དེ་ཡོད་རེད། དེ་ཁྱེད་སངས་རྒྱས་སྐུ་དངོས་བསམ་བསྡད་ཀྱི་ཡོད་རེད། དེ་གི་བསམ་པ་ནང་བཞིན་མེད་མ་རེད་བ། ཡིན་ན་དེ་ལོག་པའི་ཤེས་པ་རེད་ཟེར་གི་མི་འདུག་འོ་ན་ཁོང་ཚོ་གི་བསམ་པ་ནང་བཞིན་ལོག་པའི་ཤེས་པ་མེད་དེ་ག་རེ་བྱས་ནས་ལོག་པའི་ཤེས་པ་མ་ཡིན་གི། བསམ་པ་ནང་བཞིན་མི་འདུག་བ། ག་འདྲ་བྱས་ནས་ལོག་པའི་ཤེས་པ་མ་རེད། ད་ལྟ་དེ་རྒྱུ་མེད་བུད་མེད་ལ་བུད་མེད་མཚན་ཉིད་པ་དེ་བཟོས་ནས་དེ་ལ་ཆགས་པ་ཞིག་རེད་ན་ཆགས་པ་དེ་མར་འགོག་ཡག་གི་ཆེད་དུ་དེའི་གཉེན་པོ་ལ་ཨ་ནི། མི་རྟག་སྡུག་བསྔལ་སྟོང་མེད་ཡིད་ལ་བྱེད་པ་སྒོམ་པ་དེ་སྤྱིར་བཏང་ཉམས་ལེན་ཞིག་རེད་དོ། ཆགས་པ་ལྡོག་ཡག་གི་ཆེད་དུ་གཉེན་པོ་ཉམས་སུ་བླང་ཡག་ཞིག་རེད། དེ་ཁོ་ལོག་ཤེས་རེད། ཁྱེད་འཛིན་པ་ནང་བཞིན་ཡོད་མ་རེད་ཟེར་ལབ་ན། དེ་ནི་ང་ཚོ་འོད་གསལ་འོད་གསལ་ཉོན་མོངས། གཟུགས་ལ་དཔེར་ན་ང་ཚོ་ག་རེ་ཟེར་གཟུགས་ལ་ཆགས་ཞེན་དེ། ད་ང་ཚོ་འདོད་པའི་ཁམས་ཀྱི་ཟེར་ན་འདྲ། གཟུགས་ཀྱི་ཁམས་ཀྱི་ཟེར་ན་འདྲ། བསམ་གཏན་བཞི་པ་མན་ཆད་དེ་སེམས་ཅན་ཡོངས་སུ་རྫོགས་པ་དེ་གཟུགས་ལ་ཞེན་ཁོ་དེ་ཡོད་རེད། ང་ཚོ་དེའི་ཐོག་མ་མེད་པ་ན་ཁོ་བྱེད་ས་གཙོ་བོ་གཟུགས་རེད། ད་ལྟ་དུ་སོ་འདོད་པའི་ཁམས་ཡིན་ན་འདྲ་གཟུགས་ཀྱི་ཁམས་ཡིན་ན་གཟུགས་འདི། དཔེར་ན་སྐྱེས་པ་ཕོ་མོ་ཡིན་ན་ཁོ་གཟུགས་མཛེས་ལུས་ལ་ཆགས་པ་མང་པོ་ཞིག་ཡོད་དོ། ཅ་ལག་ནང་བཞིན་ཡིན་ན་ཅ་ལག་སྤུས་དག་ཡིན་ན་ཆགས་པ་ཞིག་ཡོད་དོ། སྐད་ཆ་སྙན་མི་སྙན་ལ་ཆགས་པ་ཞིག་ཡོད་དོ། བསྡད་ས་གནས་ལ་ཆགས་པ་ཞིག་ཡོད་དོ། དེ་འདྲ་ཡིན་ཙང་ང་ཚོ་བསམ་གཏན་བཞི་པ་མན་ཆད་ནས་བཟུང་སྟེ་ཁམས་འོག་མ་གཉིས་ཀྱི་སེམས་ཅན་མང་ཆེ་བ་དེ་གཟུགས་ལ་རྐྱང་རྐྱང་འཁོར་བསྡད་ཡོད། གཟུགས་ལ་རྐྱང་རྐྱང་འཁོར་བསྡད་ཡོད་ཙང་ཨ་ནི་གཟུགས་ལ་ཆགས་ཞེན་དེ་འཁོར་བ་འཁོར་བའི་རྒྱུ་ཡིན་པ་གང་ལ་གང་འཚམ་གྱི་ངོ་འཕྲོད་ནས་དེའི་གཉེན་པོ་ལྡོག་ཡ་ཆེད་དུ་ད་གཟུགས་ཀྱི་འདུ་ཤེས་བྱས་ན་ཡག་པོ་མི་འདུག་ནམ་མཁའ་ལྟར་འདུ་ཤེས་བཞག་དགོས་འདུག་བསམ་ནས་དེའི་གཉེན་པོ་ནམ་མཁའ་ལྟར་ཆོས་ཐམས་ཅད་ནམ་མཁའ་ལྟར་མཐའ་ཡས་བསམ་རེད། ད་དེ་འདྲའི་གི་གཟུགས་ལ་ཆགས་པ་ལྡོག་ཡག་གི་ཆེད་དུ་གཉེན་པོ་ག་རེ་བྱེད། ཆོས་ཐམས་ཅད་ནམ་མཁའ་ལྟར་མཐའ་ཡས་བསམ་ཟེར་གཉེན་པོ་ཡིད་ལ་སྒོམ་ཡིན་དེ་ལ། ད་དེའི་གཉེན་པོ་ཡིད་ལ་སྒོམ་མཁན་བློ་དེ་ལོག་པའི་ཤེས་པ་རེད་ཟེར་དུ་མ་རེད་བ། རེད་བས། ལོག་པའི་ཤེས་པ་ཡིན་ཟེར་ན་དེའི་འོད་གསལ་ཉོན་མོངས་ཚང་མ་བཀག་སྤོང་འགྲོ་གི་འདུག་དེ་ལོག་པའི་ཤེས་པའི་ཡིད་ལ་རེད་མེད་ན། རྒྱུ་མེད་བུད་མེད་ལ་བུད་མེད་མཚན་ཉིད་དུ་བཟུང་ནས་དེ་ལ་འདོད་ཆགས་ཤིག་རེད། འདོད་ཆགས་དེ་གཉེན་པོ་ལྡོག་ཡག་གི་ཆེད་དུ་དེ་ནི། དེ་ཉིད་མི་རྟག་སྡུག་བསྔལ་སྟོང་མེད་བདག་མེད་ཡིད་ལ་བྱེད་པ་དེ་ཆགས་པ་དེ་ལྡོག་ཡག་གི་ཆེད་དུ་བཀག་འདུག་རེད་བ། དེ་ཁྱེད་བསམ་པ་ནང་བཞིན་རེད་མེད་ན་ཁོ་ལོག་པའི་ཤེས་པ་ག་ནས་ཆགས་གི། མི་སྲིད་སྤྱིར་བཏང་དེའི་སྐོར་ལ་ཀླད་པ་ཞེ་དྲག་བཅོས་བཅོས་གཏོང་བཞིན་རེད། དཔེ་དེ་གཉིས་ཀའི་ཆ་ནས། ཡིན་ན་ད་དེའི་སྐབས་སུ་འདིའི་སྐབས་སུ་སྟོང་བདག་མེད་ཟེར་དེ་ཡ་དེ་ཐལ་འགྱུར་བས་རང་གི་གྲུབ་མཐས་བཤད་ཡ་གི་སྟོང་བདག་མེད་དེ་མ་རེད་ཟེར། རང་སྡེ་དབུ་མས་བཤད་པའི་སྟོང་བདག་མེད་དེ། སྡུག་བསྔལ་བདེན་པའི་ཆོས་ཅན་སུ་གྱུར་པའི་སྟོང་བདག་མེད་ལ་ཕྲ་རགས་གཉིས་བཤད་གི་རེད་བ། དེ་རང་སྡེ་དབུ་མས་བཤད་པའི་སྟོང་བདག་མེད་གཅིག་ད་ཐལ་འགྱུར་བ་ཁོ་རང་བཤད་ཡོད་པའི་སྟོང་བདག་མེད་གཅིག་བཤད་གི་ཡོད་རེད་བ། ཡང་ད་ལྟ་དེ་བཤད་དེ་ཡ་དེ་རང་སྡེ་དབུ་མས་བཤད་པའི་ག་རེ་སྟོང་བདག་མེད་བཤད་དེ་གི་རེད་ཟེར་གི། ད་གོ་མ་རེད་ཟེར་ཁོ་རང་ནི་དེ་ཤེས་བྱ་གསུངས་ཡོད་རེད། ད་མདོ་གཉིས་པ་དེ་རེད། གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར། ད་མདོ་གཉིས་པའི་གསོ་ཐབས་སྤེལ་བྱེད་ཀྱི་མདོ་ཡི་གསུང་ཡ་དེ་ད་དངོས་གནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ད་འདི་གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར་འདུག་ཡིན་ན་བཀའ་འགྱུར་གྱི་ཁྲོད་ལ་གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར་ཡ་ཞིག་ད་ལྟ་བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་གྱི་ཁྲོད་ལ་ཡོད་མ་རེད། ཡིན་ན་ད་ད་ལྟ་འདི་གསོ་ཐབས་སྤེལ་བྱེད་ཀྱི་མདོ་རེད་ཟེར་ནས་མར་ཚིག་གསལ་ནང་ལ་དྲངས་བསྡད་ཡ་གི་མདོ་ཚིག་འདི་ཇི་མ་ཇི་བཞིན་གྱི་མདོ་ག་རེ་ནང་ཡོད་རེད་ཟེར་ན། མདོ་སྡེ་མར་པ་བྱང་ཆུབ་ཀྱི་ཕྱོགས་བསྟན་པའི་ཨ་ནི་མདོ་ཟེར་གྱི་དེའི་ནང་ཡོད་རེད། གཅིག་བྱས་ན་བྱང་ཆུབ་ཀྱི་ཕྱོགས་བསྟན་པའི་མདོ་ཟེར་གྱི་དེ་གསོ་ཐབས་སྤེལ་བྱེད་ཀྱི་མདོ་གི་ད་ནི་མཚན་གཞན་ཅིག་མིན་འགྲོ་ཟེར། ད་ལྟ་གསོ་ཐབས་སྤེལ་བྱེད་ཀྱི་མདོ་ལས་ཟེར་དྲངས་བསྡད་ཡ་གི་ཚིག་ཅིག་ཡོད་རེད་བ། མདོ་ཚིག་ཅིག་གསོ་ཐབས་སྤེལ་བྱེད་ཀྱི་མདོ་ལས་ཟེར་ཚིག་དྲངས་བསྡད་ཡ་གི་མདོ་ཚིག་དེ་ཨ་ནི་མདོ་སྡེ་ག་རེ་ནང་ཡོད་རེད་ཟེར་ན། མདོ་སྡེ་མར་པ་བྱང་ཆུབ་ཀྱི་ཕྱོགས་བསྟན་པའི་མདོ་དེའི་ནང་ནས་ད་མདོ་ཚིག་དེ་བསྟན་ཡོད། མདོ་དེ་ནི་ད་ལྟ་ནང་ལ་གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར་མིང་བཏགས་ཡོད་མ་རེད། མདོ་ཁོ་རང་མིང་ཅི་བཏགས་རེད་ཟེར་ན་བྱང་ཆུབ་ཀྱི་ཕྱོགས་བསྟན་པའི་མདོ་ཟེར་བཏགས་ཡོད་རེད། ད་གཅིག་བྱས་ན་བྱང་ཆུབ་ཀྱི་ཕྱོགས་བསྟན་པའི་མདོ་དེ་ལ་མཚན་གཞན་གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར་བཏགས་ཀྱི་ཡིན་ན་ཅི་ཤེས། དེ་ག་འདྲ་ཡིན་ན། ཡང་ན་གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར་གྱི་ཞིག་ལུགས་ཟེར་ཡིན་ན། གསོ་ཐབས་སྤེལ་བྱེད་ཀྱི་མདོ་ཟེར་གྱི་ཞིག་ཡོད་རེད་དེ། ད་ལྟ་བོད་ལ་ཚིག་ཅི་དེ་ཡོད་མ་རེད་ཟེར་ལབ་ཡ་ཡིན་ན་ག་འདྲ་ཡིན་ན། འདི་ཡང་བསམ་བློ་གཏོང་གལ་ཆེ་ཆགས་ཀྱི་ཡོད་རེད། སྤྱིར་བཏང་ང་མདོ་ཆོས་འཁོར་བཀའ་དེ་ནང་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ལས་ཟེར་ཞིག་དྲངས་ཏེ་ཞིག་བཤད་རེད། གདུལ་བྱ་དྲི་བའི་རིམ་པ་གསུམ་ཞིག་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ལས་ཟེར་གདུལ་བྱ་དྲི་བའི་རིམ་པ་གསུམ་གྱི་ཚིག་དྲངས་ཏེ་ཞིག་མདོ་དེ། བཀའ་འགྱུར་གྱི་ནང་ལོགས་ན་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཟེར་གྱི་མཚན་ཁོ་རང་ཡོད་མ་རེད། ཡིན་ན་ད་དེ་ཚིག་མདོ་ཚིག་དྲངས་ཏེ་ཡོད་དེ་ག་བར་ཡོད་ཟེར་ན། སྙིང་རྗེ་ཆེན་པོ་ངེས་པར་འབྱུང་བ་བསྟན་པའི་མདོ་ཟེར་དེ་ཡིན་ས་ཡོད་བ་དེ། སྙིང་རྗེ་ཆེན་པོ་ངེས་པར་འབྱུང་བ་ཞེས་པའི་མདོ་དེ། ད་དེའི་མདོ་དེ་ལ་ཨ་ནི་ཚིག་དྲངས་ཏེ་ཡོད། གདུལ་བྱ་དྲི་བའི་རིམ་པ་ཟེར་དེ་མདོ་དེའི་ནང་ཡོད་ར། ད་དེའི་མདོ་དེ་ལ་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཟེར་བཏགས་ཀྱི་ཡོད་བ་དེ། ད་གཉིས་སུ་མེད་ན་ཁོ་ཡང་དྲི་བ་དྲི་དེ་ངེས་དེ་ག་རེ། སྙིང་རྗེ་ཆེན་པོ་ངེས་པར་འབྱུང་བ་ཞེས་བྱ་བའི་མདོ་ཟེར་དེ་ཞིག་དེ། བཅོམ་ལྡན་འདས་ལ་དྲི་བ་དྲིས་ན་བཤད་དེ་ངེས་དེ་འཕགས་པ་གཟུགས་ཀྱི་དབང་ཕྱུག་རྒྱལ་པོ་རེད་འདུག་དེ་མདོ་ཁོ་རང་ནང་དེ་ཡོད་རེད། དེ་མདོ་དེ་ཡང་མི་དྲི་བ་དྲིས་ནས་ཟེར་གི་ཡང་དྲི་བ་དྲིས་མ་བསྟན་པའི་ལན་གནང་དེ་ཡོད་རེད། དེ་ཡང་དྲི་བ་དྲི་ངེས་དེ་འཕགས་པ་གཟུགས་ཀྱི་དབང་ཕྱུག་རྒྱལ་པོ་རེད་འདུག་དེ་འདྲ་ཡིན་ཙང་དེ་དེ་འདྲའི་སྙིང་རྗེ་ཆེན་པོ་ངེས་པར་འབྱུང་བ་བསྟན་པའི་མདོ་ཟེར་ཡས་དེ་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཡིན་པ་དེ་ད་དེ་ས་ས་དེ་ར་འཕྲོད་ཀྱི་ཡོད་རེད། ཁོ་ལ་མིང་གཉིས་སུ་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཟེར་བཏགས་མེད་ན་ཡང་དེ་ཡང་དྲི་བ་དྲི་མཁན་དེ་གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཡིན་ཙང་དེའི་ཆ་ནས་ཁོ་ལ་མིང་ག་རེ་ཟེར། གཟུགས་ཀྱི་དབང་ཕྱུག་རྒྱལ་པོས་བཤད་པའི་མདོ་ཟེར་བཏགས་ཀྱི་ཡོད་པ་དེ་ས་ས་དེ་དེ་ནང་བཞིན་རེད་བ། ད་ལྟ་བྱང་ཆུབ་ཀྱི་ཕྱོགས་བསྟན་པའི་མདོ་དེ། གསོ་ཐབས་སྤེལ་བྱེད་ཀྱི་མདོ་ཡི་རེད་ཟེར་ལབ་དགོས་ན་ཁ་བོ་ནང་བཞིན་རེད་བ། དེ་ག་འདྲ་ཟེར་ལབ་དགོས། དེ་ཡི་དཔྱད་གཞི་ཞིག་རེད་ད། མདོ་དེ་ཅི་ལས་ཡིན་མིན་དེ། གང་ལྟར་ཀྱང་མདོ་འདིའི་སྐབས་སུ། ད་ནང་ང་ཚོ་མཇལ་དུ་ཡ་ཡ། བྱང་ཆུབ་ཀྱི་ཕྱོགས་བསྟན་པའི་མདོ་ཟེར་བཞིན་དེའི་ནང་ལ་མདོ་ཚིག་དེ་མཇལ་དུ་ཡོད་རེད། མདོ་ཚིག་འདིའི་སྐབས་སུ་ག་རེ་གསུངས་ཡོད་ཟེར་ན། བདེན་བཞི་མི་རྟག་ཨ་ནི་ཡིད་ལ་བྱས་ནས་ཆགས་སོགས་ཉོན་མོངས་མངོན་གྱུར་བ་རེ་ཞིག་ལྡོག་པ་ན་ག་རེ་ཟེར་ན་དགྲ་བཅོམ་པ་ཐོབ་བྱུང་ཡང་རེད། ད་ལྟ་མདོ་འདིའི་ནང་ག་རེ་གསུངས་ཡོད་ཟེར་ན་དེ། ཆོས་ཀྱི་བདེན་པ་བཞི་དང་ཆོས་ཀྱི་མི་རྟག་པ་16་ཡང་ཡང་ཡིད་ལ་བྱས་ནས་གང་ཡིན་དེ་ལ། ཨ་ནི་ཆགས་སོགས་ཉོན་མོངས་མངོན་གྱུར་བ་རེ་ཞིག་ལྡོག་ཡོང་དུས་ལ་ཨ་ནི་ཁོ་ག་རེ། ད་དེ་ཡི་ལྡོག་ཡ་དེ་མངོན་པ་ནས་བཤད་རེད། ད་མངོན་པ་ནས་བཤད་ཡ་ཆགས་སོགས་ཉོན་མོངས་མངོན་གྱུར་བ་རེ་ཞིག་ལྡོག་ཡོང་དུས་ལ་ད་དགྲ་བཅོམ་པ་ཐོབ་བྱུང་སྙམ་ནས་ཁོ་རང་དེ་སྲིད་བསམ་གི་ཡོད་རེད། ད་ཁོས་ཉོན་མོངས་སྤངས་མེད་ཡིན་ཙང་ཕྱིས་སུ་འཆི་བ་མངོན་དུ་ཕྱོགས་ཀྱི་རེད་ལ། ད་ངས་དགྲ་བཅོམ་པ་ཐོབ་མི་འདུག་ང་དགྲ་བཅོམ་པ་སངས་རྒྱས་ཀྱིས་ཐོབ་རེད་གསུང་གི་འདུག་སངས་རྒྱས་ཀྱིས་ད་ང་ཞེ་ས་མ་ཟིན་ན་སྐྱག་རྫུན་གསུང་གི་འདུག་བསམ་ནས་སངས་རྒྱས་ལ་ཐེ་ཚོམ་ཟ་སྲིད་རེད། སངས་རྒྱས་ལ་ཐེ་ཚོམ་ཟ་བའི་ཉེས་པའི་དབང་གིས་ཚེ་དེ་ལས་འཕོས་ཏེ་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་སྲིད་རེད་ཟེར། ད་མདོ་དེའི་ནང་དེ་གསུངས་ཡོད་རེད་བ། ད་འདིའི་མདོ་འདིའི་དོན་དག་དེ། ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་རང་སྡེ་དབུ་མའི་གི་ལྟ་བ་གང་ནས་ཨ་ནི་ཁམས་གསུམ་གྱི་ཕྲ་རྒྱས་ས་བོན་སྤོང་ཐུབ་གི་མ་རེད། རང་སྡེ་དབུ་མས་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་བཏགས་པ་བ་རེད་མ་གཏོགས་དགྲ་བཅོམ་མཚན་ཉིད་པ་མ་རེད། རང་སྡེ་དབུ་མས་བཤད་པའི་བདེན་བཞི་དེ་རགས་པ་རེད་མ་གཏོགས་ཕྲ་མོ་མ་རེད་ཟེར། བདེན་བཞི་ལ་ཕྲ་རགས་བཤད་ཡ། ཉོན་མོངས་ལ་ཕྲ་རགས་བཤད་ཡ། སྔ་མ་ནས་བཤད་པའི་དགྲ་བཅོམ་དེ་དགྲ་བཅོམ་མིན་པ་བཤད་དེ་ཡ་གི་ཁུངས། ཧ་ཅང་གི་གནད་འགག་ཆེན་པོའི་ཁུངས་ཅིག་ཆགས་ཡོད་དེ། དེ་འདྲའི་གི་བཤད་སྟངས་དེ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཤད་སྲོལ་རེད། དེ་ལ་ཨ་མ་སྔ་རབས་པ་རྣམས་ཀྱིས་གི་རྟོག་བཟོ་འབའ་ཞིག་རེད་གི་ཐག་པ་ལ་གྲི་བླངས་སྟངས་ནང་བཞིན་རེད་ཟེར་ནས་བཀག་པ་མང་པོ་རྒྱག་ཡོད་རེད། ད་དེར་རྗེ་ལ་འདི་ཁུངས་བླ་ན་མེད་པ་ཞིག་ཆགས་ཡོད་རེད་ཟེར་གི་ཡིན་ད། རྗེ་བླ་མས་ཀྱི་དགོངས་པ་རབ་གསལ་ནང་དེ་རྩལ་དུ་བཏོན་ནས་ཚིག་གསལ་ནང་། སྤྱིར་བཏང་དཔལ་ལྡན་ཟླ་བའི་ཚིག་གསལ་ནང་ནས་ཐེག་ཆེན་སྦྱིན་གཏོང་གྲངས་ལས་འདས་པ་ཞིག་ཤེས་བྱའི་གྲངས་ཤིག་གྲངས་ལས་འདས་པ་ཞིག་དྲངས་ཡོད་དེ། འདི་དེ་དག་གི་ནང་ལོགས་ནས་ཁོང་ཚོ་མདོ་ཚིག་གསུམ་ཚིག་རྩལ་དུ་བཏོན་ནས་དྲངས་དགོས་ཡ་ཡོད་གནད་འགག་ཡོད། མང་པོའི་ནང་ལ་ཚིག་གསལ་རེད་བ། ང་ཚོ་སྟོད་གི་ནང་ལ་གསེར་རྒྱ་གི་ནང་ལ་བཀྲ་ཟེར་གཅིག་གི་ནང་གཅིག་གཅིག་ཁ་དཔེ་ནང་བཤད་ཀྱི་ཡོད་རེད། དེ་དཔལ་ལྡན་ཟླ་བའི་ཚིག་གསལ་ནང་ཐེག་ཆེན་མདོ་ཤེས་བྱ་མཐའ་ཡས་པ་ཞིག་དྲངས་ཡོད་རེད་དེ། དེའི་ནང་ལོགས་ནས་མདོ་གསུམ་པོ་དེ་ཟུར་དུ་བཀར་ནས་བཤད་དགོས་ཡ་དེ་དགོས་ཆེད་ཡོད་རེད། ལྷག་པར་དུ་ད་ལྟ་གསང་འདུས་པཎ་ཆེན་གྱི་མདོ་རེད་ཟེར་དེ་ཡང་དེ་ག་རེ་ཟེར་གི་ན་དེའི་ཁུངས་ལ་ཞེ་རང་པའི་འགྲོ་གི་ཡོད་རེད་བ། ད་ལྟ་དེ་འདི་གང་ཡིན་ཟེར་ན་ད་དེ་འདྲའི་དགྲ་བཅོམ་ཐོབ་ཞིང་མྱོང་གི་རེད་ཟེར་གི་རེད་བ། ད་དགྲ་བཅོམ་ཐོབ་ཞིང་མྱོང་མཁན་བསམ་མཁན་དེ་ཕྱི་རོལ་པ་རེད་མི་འདུག་ནང་པ་རེད་འདུག་ག་རེ་ཟེར་ན་ཁྱེད་བདེན་བཞི་སྡུག་བསྔལ་བ་དང་འདི་སྡུག་བསྔལ་ཀུན་འབྱུང་འགོག་པ་ལམ་ཟེར་ཡས་དེ་ཁྱེད་ཨ་ནི་བདེན་བཞི་བློས་གཏོང་ཨ་ནི་ཉམས་ལེན་བྱས་ནས་ཨ་ནི་ཉོན་མོངས་མངོན་གྱུར་བ་རེ་ཞིག་བཀག་ཡིན་ན་དགྲ་བཅོམ་ཐོབ་ཞིང་བསམ་གི་འདུག་ད་དེ་བསམ་མཁན་དེ་ཕྱི་རོལ་པ་རེད་མི་འདུག་ནང་པ་རེད་འདུག་ནང་པ་དེ་ནི་སུ་རེད་ད། ཐལ་འགྱུར་བ་རེད་ཟེར་ཤེས་གི་མ་རེད་བ། བྱས་ཙང་ཁྱེད་ཀྱི་བདེན་བཞི་ཐལ་འགྱུར་བའི་གི་བཤད་པ་ནང་བཞིན་བདེན་བཞི་བློས་གཏོང་ཉམས་ལེན་བཟོ་ན་ཁ་སང་ཕྲ་རྒྱས་ས་བོན་དང་བཅས་པ་སྤངས་ནས་དགྲ་བཅོམ་མཚན་ཉིད་པ་ཐོབ་འགྲོ་གི་རེད། བྱས་ཙང་འདིའི་བདེན་བཞི་བློས་གཏོང་ཉམས་ལེན་གནང་བསྡད་ཀྱང་གི་བདེན་བཞི་བློས་གཏོང་དེ་ཐལ་འགྱུར་བའི་གཞུང་ཡིན་ན་བཤད་པའི་བདེན་བཞི་བློས་གཏོང་བཤད་ཡ་མི་འདུག་བ། དེ་བདེན་བཞི་བློས་གཏོང་བྱེད་བཞིན་དེ་རགས་པ་ཞིག་ཐོག་བཤད་དགོས་འདུག་ད་གིན་གང་དུ་ག་རེ་ཡིན་པ་དེ་དོན་གྱི་སྐབས་སུ་ཕུང་སོགས་བདེན་པ་བཟུང་ནས་དེའི་གཉེན་པོ་མི་རྟག་སྡུག་བསྔལ་སྟོང་བདག་མེད་ཡིད་ལ་བྱེད་ཟེར་ཡ་གི་མི་རྟག་སྡུག་བསྔལ་སྟོང་བདག་མེད་བྱེད་དེ་བཞིན་དེ་ཡང་རགས་པ་རེད་འདུག་ཕྲ་མོ་རེད་མི་འདུག་བྱས་ཙང་དེ་གི་སྡུག་བསྔལ་བདེན་པའི་ཆོས་ཅན་གྱི་སྟོང་བདག་མེད་ལ་ཕྲ་རགས་ཤིག་ཡོང་གི་འདུག་ད་ལྟ་འདི་སྐབས་སུ་བདེན་པ་བཞི་ལ་ཕྲ་རགས་སྐད་ཆ་སླེབས་ཡོང་གི་འདུག་ཨ་ནི་ཉོན་མོངས་ལ་ཕྲ་རགས་སླེབས་ཡོང་གི་འདུག་དགྲ་བཅོམ་པ་ལ་ཡིན་མིན་སྐད་ཆ་སླེབས་ཡོང་གི་འདུག་དེ་འདྲ་ཡིན་ཙང་འདི་ཡང་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་ཐུན་མོང་མ་ཡིན་པའི་བཤད་སྲོལ་དེ་གི་ཁུངས་བླ་ན་མེད་པ་ཞིག་ཆགས་ཡོད། སྔོན་མ་ནས་བཤད་པའི་དགྲ་བཅོམ་པ་དེ་ཀྱི་འཆི་བའི་ཚེ་ཉོན་མོངས་མངོན་དུ་ཕྱིན་ཡིན་དེ་ལ་ད་ངས་ཉོན་མོངས་སྤོང་མི་འདུག་སྔར་དགྲ་བཅོམ་པ་ཐོབ་རེད་ཟེར་དེ་ཡ་དེ། ད་ཏག་ཏག་ཞིག་རེད་མི་འདུག་ཟེར་ན་སངས་རྒྱས་ལ་ཐེ་ཚོམ་ངན་པས་ཤེས་ནས་ཨ་ནི་ག་རེ་ཡིན་པ་མི་འདུག་དམྱལ་བ་ལ་ལྟུང་འགྲོ་གི་རེད་ཟེར་ལབ་རེད་བ། ད་དེ་ཡང་རེ་ཞིག་རེད་ཟེར་ཏེ་གང་ཟག་ཚང་མ་དེ་འདྲ་མ་རེད་ཟེར་ལབ་རེད་བ། སྟོན་པ་བཅོམ་ལྡན་འདས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་ཁྲིད་པ་གསུང་ཡ་དེ་དང་གཅིག་པ་ནང་བཞིན་རེད་བ་དེ། མཐར་ཐུག་ཐེག་པ་གསུམ་དུ་ཁྲིད་པ་གསུང་ཡ་དེ། ཨ་ནི་ད། གདུལ་བྱ་སྤྲོ་བ་བྱེད་ཡའི་ཆེད་དུ་འབད་བརྩོན་སེམས་ཤུགས་མ་ཆག་པ། སྤྲོ་བ་བྱེད་པའི་ཆེད་དུ་དེ་ནི་ཐབས་མཁས་ཀྱི་དེ་ནི་མཐར་ཐུག་ཐེག་པ་གསུམ་དུ་ཁྲིད་པ་གསུངས་པ་ཡིན་ཟེར་ནས་ད་མདོ་དེ་ཀྱི་ཚང་མ་ནང་ཡོད་རེད། དཔེར་ན་ང་ཚོ་རྒྱ་མཚོ་ཆེན་པོ་ཞིག་གི་ནང་ལ་ནི། ད་སྔོན་མའི་གི་ཅིག་མེས་པོ་གོང་མ་དེ་ཀྱི་རྒྱ་མཚོའི་ནང་ལ་ནོར་བུ་ལེན་གྱི་དེ་ལ་དར་སྲོལ་མང་པོ་ཞིག་ཆགས་ནས་དེའི་དེ་ལ་དཀའ་ཞིང་སྙིང་རུས་མང་པོ་ཞིག་བརྒྱབ་འགྲོ་གི་ཡོད་ས་རེད། ད་རྒྱ་མཚོ་གི་ནང་ལ་ནོར་བུ་ལེན་པ་དེ་ཉི་མ་ཉི་མ་བགྲོད་ནས་འགྲོ་ཡི་དེ་དེ་མཚོ་ཆུང་ཆུང་ནང་ལ་འགྲོ་གི་ཡིན་ཙང་། ཨ་ནི་དེའི་ནང་ལ་ཅིག་མི་བློ་གྲོས་དམན་པ། བརྩོན་འགྲུས་ཞན་པ། སྙིང་སྟོབས་མེད་མཁན། མི་གཅིག་བལྟས་ཚེ་དེ་འདྲའི་ད་མི་སྙིང་སྟོབས་ཡོད་མཁན། སྡུག་རུས་ཡོད་མཁན། བཟོད་བསྲན་ཆུང་མཁན་མི་དེ་ཅིག་ཏུ་མ་རེད་དེ། ད་དེ་འདྲའི་མེད་དེ་གི་མི་དེ་ཅིག་དེ་ལ་རྒྱ་མཚོ་ནང་ལ་ཉི་མ་དང་ཉི་མ་ཞིག་འགྲོ་ཡི་དེ་ལ་སེམས་ཤུགས་ཆག་དཀའ་ལས་ཁག་ཕུ་སི་ཐོག་འདྲ་མི་འདྲ་ཆགས་ཡོང་གི་རེད་བ། དེའི་གནས་སྐབས་སུ་དེད་དཔོན་སྙིང་རྗེ་ཆེན་པོ་དང་འདྲ་གི་ཨ་ནི་རྒྱ་མཚོ་ནང་ལ་གྲོང་ཁྱེར་དང་ནི་སྤྲུལ། ཨ་ནི་ཁོང་ཚོ་ལ་དེ་ལྟད་མོ་ན་དང་ནི་མགོ་ཡིད་ཀྱི་སེམས་ལ་ནི་སྤྲོ་བ་བྱས་ནས་ཡང་ཁོང་ཚོ་གི་སེམས་དེ་ཕུ་སི་ཐོག་ཡ་དེ་དཀའ་ལས་ཁག་ཡ་དེ་ཅི་མ་ཤེས་ཚར་རེད། ཡང་རྒྱ་མཚོ་ནང་ལ་བའི་ཕར་ཁྲིད་འགྲོ་ཟེར་འདུག་དེད་དཔོན་སྐད་འདུག་ད་ནང་བཞིན་འཁོར་བའི་གནས་ལ། ད་ཅི་ཉོན་མོངས་ཀྱི་གཉེན་པོ། རེད་བ། ཆགས་སོགས་ཉོན་མོངས་འདུལ་ཡག་གི་ཆེད་དུ་གཉེན་པོ་ཡིད་ལ་བྱེད་གང་ཡིན་དེ་ལ་ཅི་རིགས་གང་ཡིན་དེ་ལ་དེ་ནི་དེ་དཀའ་ཞིང་སྙིང་རུས་མི་བཟད་ནས་སེམས་ཤུགས་ཆག་དཀའ་ལས་ཁག་ཕུ་སི་ཐོག་ད་ཅི་རེད་ས་མ་རེད་སོགས་ནས་བློས་གཏོང་བཟོ་མཁན་དེ་འདྲ་སྲིད་གི་རེད་བ། དེ་གི་དེ་སེམས་ཤུགས་ཆག་ཡ་དེ་ཡར་ང་སང་ཡག་གི་ཆེད་དུ་ཨ་ནི་རེ་ཞིག་མཐར་ཐུག་གི་ཐར་པ་ཐོབ་ཡོད་གི་རེད་ཟེར། དེ་འདྲའི་གསུང་རེད་བ། ད་དེའི་བཟོ་ན་ཞིག་རེད་བ། ད་ལྟ་དེ། ད་ལྟ་དེ་ཡང་བར་ཆད་དེའི་བཟོ་ན་ཞིག་གསུང་བ་རེད་བ་ཟེར་ཞེས་ག་རེ་ཟེར་ན། ད་ཉོན་མོངས་སྤོང་ཡ་དེ་འཁོར་བ་ལ་ངེས་འབྱུང་བྱས་ནས་ཁ་སང་འཁོར་བ་གང་དུ་སྐྱེས་ན་ཡང་ཨ་ནི་སྐྱིད་པོ་མེད་པ། ཨ་ནི་ད་ཁ་སང་འཁོར་བ་གང་དུ་སྐྱེས་ན་ཡང་དཀའ་ངལ་རང་བཞིན་མ་གཏོགས་མེད་པ་ཡིན་ཙང་དེ་ཟློག་པར་བྱེད་པ་ལ་ཨ་ནི་ཁ་སང་འཆིང་བྱེད་ཀྱི་རྩ་བ་ཨ་ནི་ཆགས་སོགས་ཉོན་མོངས་སྤོང་གི་ཡོད་དེ་རེད་བ། ད་ཆགས་སོགས་ཉོན་མོངས་ཟློག་ཡག་གི་ཆེད་དུ་ཨ་ནི། དེའི་གཉེན་པོ་གང་ཡིན་དེ་ལ་ད་ཡང་དཀའ་ཞིང་སྙིང་རུས་མི་བཟད་ནས་ཕུ་སི་ཐོག་དཀའ་ལས་ཁག་དེ་ངེས་དེ་ཀྱང་ཨ་ནི་ཉོན་མོངས་མངོན་གྱུར་བ་རེ་ཞིག་མ་ཟློག་རེ་དགྲ་བཅོམ་ཐོབ་པ་རེད་ཟེར་ནས་ཐབས་མཁས་ཀྱི་བར་བསྟན་ཡོད། ཐབས་མཁས་ཐུགས་རྗེ་གི་བར་བསྟན་ཡོད་ཟེར་ན་འོ་ན་ཅི་རེད་འདུག་བ། ད་དེ་འདྲ་ཡིན་ཙང་ཉོན་མོངས་མངོན་གྱུར་བ་རེ་ཞིག་སྤངས་ཡིན་དེ་ལ་རིགས་ཀྱིས་ད་ལྟ་དེ་འདྲ་ཟེར་ནས། སངས་རྒྱས་ལ་ཐེ་ཚོམ་ཟ་ནས་ཉེས་པས་དམྱལ་བ་ལ་སྐྱེ་འགྲོ་གི་ཡོད་རེད་དེ། བརྒྱ་ཆ་199དེ་ཐབས་མཁས་ཀྱི་ཐུགས་རྗེ་ཡིན་པ་དེ་ངོ་འཕྲོད་ནས་སླར་ཡང་ཉེ་རུ་སྐྱེ་འགྲོ་ཡ་ཞིག་རེད་བ་དེ། ད་འདི་ལ་དོགས་པ་ཅིག་ག་རེ་ཟེར་ན། ད་མངོན་པ་ནས་བཤད་པའི་དགྲ་བཅོམ་པ་དེ་ཅིག་གི་མངོན་པ་ནས་བཤད་པའི་སེམས་ཉིད་དགེ་བ་མེད་ཚེ་མངོན་གྱུར་བ་རེ་ཞིག་སྤངས་ཚར། ད་དེ། སླར་ཡང་ཚིག་ད་ཚིག་ལམ་ལ་གར་སེང་གི་རེད། ཡང་རྒྱུ་ཚིག་ཞུ་རེད། ད་ཁོང་ཚོ་ད་ཕ་ཤི་རིགས་གཅིག་གི་ཁོང་ཚོ་ལོ་རྒྱུས་ཀྱི་ཁོ་ཚོ་ཡིན་དང་མིན་ཡིན་རྩོད་མང་པོ་རྒྱག་བཞིན་རེད། མངོན་པ་ནས་བཤད་པའི་དགྲ་བཅོམ་པ་དང་དགྲ་བཅོམ་པ་མ་རེད་བ། ད་དེ་འཕགས་པ་མ་རེད་བ། ད་སོ་སོ་སྐྱེ་བོ་རེད་བ། རེད་བ། ད་སོ་སྐྱེ་དེ་ལག་བཞི་ཁུ་ཞོག་རེད། ལམ་མ་ཤེས་རེད། ད་དེ་ཟེར་ན་ཁོ་ལམ་ལ་ཞུགས་ཡོད་མེད་རྩོད་མང་པོ་རྒྱག་བཞིན་རེད་བ། ཡིན་ན་ཡང་ད་དེ། ད་ང་ཚོ་སེ་ར་ཆོས་གླིང་ནང་ལ་ད་བརྒྱ་ཆ་99དེ་ཁོ་ལག་བཞི་ཁོ་ས་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་སྤྱིར་བཏང་ཁོ་ལག་བཞི་ཁོ་ས་ཡིན་མིན་ཡིན་རྩོད་དཔེ་མང་པོ་རྒྱག་བཞིན་ཡོད་རེད་བ། ཡིན་ན་ཡང་ཕྱིས་སུ་ད་དེ་ལག་བཞི་གི་གོ་ས་མེད་ཟེར་ན་ཡང་རྙོག་དྲ་ཚ་བོ་ཞིག་ཆགས་བསྡད་ཤག་གང་ཡིན་ཟེར་ན་ལག་བཞི་གི་གོ་ས་ཡིན་ན་སྟོང་ཉིད་རྟོགས་པའི་ལྟ་བ་ཁོང་དུ་ཆུད་དགོས་ཡ་ཅིག་རེད་མི་འདུག་སེམས་ཙམ་པ་བྱས་པའི་བྱང་ཆུབ་སེམས་དཔའ། མདོ་སྡེ་པ་བྱས་པའི་བྱང་ཆུབ་སེམས་དཔའ་དེ་འདྲ་མེད་ཟེར་ལབ་དགོས་ན་ལུང་རིགས་གཉིས་ཀའི་དོན་ལ་གནས་ཡོད་ཟེར་ན་ཞིག་འགའ། ད་སེམས་ཙམ་པ་བྱས་པའི་བྱང་སེམས་དང་མདོ་སྡེ་པ་བྱས་པའི་བྱང་སེམས་ཡོད་ཆོག་ན་ད་ལྟ་དེ་ལམ་ལ་ཞུགས་མི་ཞུགས་ཅི་ཟེར་ག་གི་བཤད་མི་འདུག་དེ་ལྟར་ཁོ་ལག་བཞི་གོ་ས་ཡིན་ཟེར། ད་ཕར་ཕྱིན་ཚོགས་ལམ་ལ་གནས་དེ་བཟོ་ན་ཆོག་གི་ད། ཚོགས་ལམ་ཆུང་ངུ། དེ་ཡང་ཚོགས་ལམ་ཆུང་ངུ་ན་གནས་དེ་མེད་འགྲོ། ད་ཁོ་དེ་ལས་རིམ་པ་བཞིན་དུ་ཚོགས་ལམ་འབྲིང་ཆེན་པོ་ཟེར་ནས་ཡར་བགྲོད་ནས། ཨེ་ནི། མཐོང་ལམ་གྱི་རྟོགས་པ་བར་དུ་སླེབས་ཀྱི་རེད། ད་ཁོ་མཐོང་ལམ་གྱི་རྟོགས་པ་སླེབས་ཟིན་ན་ཁོ་ཁ་ཚུར་བཤད་དེ་ཡག་གི་ཞུ་འབྲས་བརྒྱད་ཀྱི་ནང་ལ་ག་བ་འགྲོ་གི་ཡོད། ད་དེ་ཞུ་འབྲས་བརྒྱད་ཀྱི་ནང་ལ་ག་བ་འགྲོ་གི་རེད་ཟེར་དེ་ཡ་དེ་ཞུ་འབྲས་བརྒྱད་ཀྱི་གནས་སྐབས་སུ་ཨ་ནི་ཡང་དམིགས་བསལ་གྱི་ཐུགས་བསྐྱེད་གནང་གི་ཡ་ཅིག་རེད། ད་མདོ་ཚིག་གསུམ་པ་དེ་རེད། རྡོ་རྗེ་གཅོད་པའི་མདོ་དེ། ད་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་ཡོངས་གྲགས་སོང་ན་རྡོ་རྗེ་གཅོད་པ་ཟེར་དེ་རེད། རྡོ་རྗེ་རྡོ་རྗེ་ཟེར་ཏེ། ད་འདི་མི་ཚོགས་སོ་སོ་གི་ཞབས་སྟེགས་ལ་ཞུགས་བསྡད་ཀྱི་དེ་འདྲ་ཡོད་རེད། མི་ཁ་ཤས་རྡོ་རྗེ་གཅོད་པ་ཁ་འདོན་བཟོ་འདྲ་དེ་འདྲ་ཡོད་རེད། དེ་རྡོ་རྗེ་གཅོད་པ་དེ་མཚན་སུས་མཚན་ཞིག་ཁོ་གིས་བཤད་སྲོལ་ཡོད་ས་རེད། དེ་བོད་ལ་སྔ་མ་དར་སྲོལ་བདུན་ཕྲག་དང་འདྲ་དར་འདུག་རྡོ་རྗེ་གཅོད་པ་གི་འདི་གཞུང་དེ་དཔེ་འདི་ཅི་མེད་ས་དང་མཐའ་ལ་ཡང་སོ་སོ་འགོག་མཐུན་ཡང་དེ་མཚོན་ཆ་བྱས་ནས་བྱེད་ལ་མ་རེད་ཟེར་ནས། དེ་འདྲ་དར་སྲོལ་དེ་འདྲ་ཆགས་ནས་དེ་འདྲའི་མང་པོ་བཟོ་ཡོད་ས་རེད། ད་དེ་ཅི་ཧ་ཅང་གི་དེ་སྡིག་པ་ཆེན་པོ་རེད་བ། ཡིན་ན་ད་རྡོ་རྗེ་གཅོད་པ་ཟེར་དེ་ཅི་དེ་ནམ་རྒྱུན་ང་ཚོ་ད་ལྟ་རྒྱན་གྱི་བཤད་བྱ་བརྩི་བའི་མདོ་ལ་བོད་སྔ་རབས་པ་བ་དེ་ནི་རྒྱན་གྱི་བཤད་བྱ་བརྩི་བའི་མདོ་ལ་ཡབ་སྲས་17གྲངས་རེད་བ། ཡབ་སྲས་17གི་ནང་ལོགས་ནས་སྲས་11ཟེར་བཤད་གི་རེད་བ། སྲས་11ནང་ལ་ཤེར་ཕྱིན་700པ་500པ་ཟེར་གྱི་འདུག་བ། ཤེར་ཕྱིན་700པ་500པ་ཟེར་བའི་ཤེར་ཕྱིན་500པ་དེ། ད་ལྟ་རྡོ་རྗེ་གཅོད་པའི་མདོ་ཟེར་དེ་རེད་ད། ཤེར་ཕྱིན་500པ་ལ་རེད་བ། དེ་ད་ནི་མཚན་ཡོངས་གྲགས་ཀྱི་མཚན་ལ་ཁོ་རྡོ་རྗེ་གཅོད་པ་ཟེར་ཡོད། སྤྱིར་བཏང་ད་དེ་འདི་དེ་བཀའ་འགྱུར་གྱི་ནང་ལོགས་ལ་དཀར་ཆག་ནང་ལ་ད་ག་རང་དེ་འདྲའི་གསུངས་ཡོད་རེད། ཤེར་ཕྱིན་500པ་དེ་རྡོ་རྗེ་གཅོད་པ་རེད་ཟེར་ནས་དཀར་ཆག་ཁོ་རང་ནང་གསུངས་ཡོད། ད་རྡོ་རྗེ་གཅོད་པའི་གཞུང་གི་ནང་ག་རེ་གསུངས་བཞག་ཡོད་རེད་ཟེར་ན། རྒྱུན་དུ་ཞུགས་པ་དེ་གི་ག་རེ་ཡིན་བ་ད་ལྟ་དེ། རྒྱུན་ཞུགས་བདེན་པ་བྱས་ནས་བདེན་པ་གྲུབ་པའི་སྟོབས་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་བསམ་གྱི་རེད་པས་བསམ་གྱི་མ་རེད་པས་ཟེར་དེ་རེད་བ། ཁོ་རྒྱུན་ཞུགས་འབྲས་བུ་དེ་དོན་དམ་པར་སྟོབས་ཀྱིས་རྒྱུན་ཞུགས་འབྲས་བུ་ཐོབ་བོ་སྙམ་དུ་རྒྱུན་ཞུགས་དེ་བསམ་གྱི་རེད་པས་བསམ་གྱི་མ་རེད་པས་ཟེར་ན་དེ་བསམ་གྱི་མ་རེད་ཟེར། དོན་དམ་པར་རྒྱུན་དུ་ཞུགས་པའི་སྟོབས་ཀྱིས་འབྲས་བུ་ཐོབ་བོ་སྙམ་དུ་བསམ་ན་རྒྱུན་ཞུགས་འབྲས་བུ་ཐོབ་ཀྱི་མ་རེད། དེ་འདྲ་གསུངས་འདུག་བ། ད་ག་རེ་ཟེར་ན། འདི་ལྟར་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བའི་དབང་དུ་བྱས་ནས་དང་སུན་ཕྱུང་བའི་དབང་དུ་བྱས་ནས་ཟེར་རྒྱུ་མཚན་མང་པོ་ཞིག་བཤད་ཀྱི་འདུག་རྒྱུན་ཞུགས་དེ་གི་དོན་དམ་པར་སྟོབས་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་ནི་བསམ་ན། དེ་བསམ་ཡ་དེ་ཅི་རེད། དེ་ནི་ཀུན་བརྟགས་རེད་བ། དོན་དམ་པར་སྟོབས་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་ནི་ལྷན་སྐྱེས་ན་དེ་བསམ་རྒྱུ་ཡོད་མ་རེད། དེ་བསམ་རྒྱུ་མེད་པ་ཙང་ཁོ་རྒྱུ་མཚན་གྱི་དབང་གིས་གློ་བུར་བ་རྒྱུ་མཚན་གྱི་དབང་གིས་བསམ་ཟིན་ཡིན་ཙང་ཁོ་ཀུན་བརྟགས་ཆགས་ཟིན་རེད་བ། དོན་དམ་པར་སྟོབས་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་བསམ་མཁན་དེ་ད་བདེན་འཛིན་ཀུན་བརྟགས་ཆགས་ཟིན་རེད་བ། དེ་རྒྱུན་ཞུགས་ལ་དེ་བསམ་པ་མེད་དེ་ཤུགས་ཀྱིས་ནི་རྒྱུན་ཞུགས་འབྲས་གནས་ཀྱི་བདེན་འཛིན་ཀུན་བརྟགས་སྤངས་ཚར་རེད་བ། དེ་ཁྱེད་ཀྱིས་ར་དེ་བསམ་ཚུལ་མེད་དེ། དེ་བསམ་ཚུལ་དེ་ཀུན་བརྟགས་ཀྱི་བསམ་ཚུལ་རེད། ཁྱེད་ཀུན་བརྟགས་སྤངས་ཚར་རེད་བ། གཅིག་རེད་བ། གཉིས་ནས། ཁྱེད་དེ་མི་བསམ་སྟེ་དེ་བསམ་ཚུལ་གྱི་བདེན་འཛིན་གྱི་རྒྱུ་གཅིག་ནས་བསམ་ཚུལ་རེད། ཁྱེད་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཚར་རེད་བ། ཁྱེད་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཚར་ཡིན་ཙང་། དེ་ནི་ཁྱེད་རྒྱུད་ལ་དེ་དོན་དམ་པར་སྟོབས་ཀྱིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་བསམ་གྱི་མ་རེད། དེ་བསམ་ཚུལ་དེ་བདེན་འཛིན་ཀུན་བརྟགས་ཀྱི་བསམ་ཚུལ་ཞིག་རེད། ཁྱེད་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཚར་ཡིན་ཙང་ཁྱེད་རྒྱུད་ལ་དེ་བསམ་ཚུལ་དེ་ཡོད་མ་རེད། བདེན་འཛིན་ཞེན་ཡུལ་སུ་ཞིག་པའི་དབང་དུ་བྱས་ནས་གསལ་འཛིན་མེད་སྟངས་དེ་ད་དེ་འོ་ན་ཡིན་ག། ད་བདེན་འཛིན་གྱི་ཞེན་ཡུལ་སུ་མ་ཞིག་པའི་དབང་དུ་བྱས་ནས་ཁོའི་རྒྱུད་ལ་ག་རེ། དེ་གསལ་འཛིན་དེ་མེད་དེ་ཅི་རེད། རེད་བ། དོན་དམ་པར་བདག་གི་རྒྱུད་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་པའི་གསལ་འཛིན་དེ་བདེན་འཛིན་ཞེན་ཡུལ་སུ་མ་ཞིག་པའི་གསལ་འཛིན་ཞིག་རེད། ག་རེ་ཟེར་ན་ཁོ་ཀུན་བརྟགས་ཀྱི་འཛིན་ཚུལ་ཞིག་རེད་བ། ཀུན་བརྟགས་ཀྱི་འཛིན་ཚུལ་དེ་བདེན་འཛིན་ཞེན་ཡུལ་སུ་མ་ཞིག་ནས་འཛིན་ཚུལ་ཞིག་རེད་བ། བྱས་ཙང་དོན་དམ་པར་བདག་གི་རྒྱུད་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་བསམ་ཡས་དེ་བདེན་འཛིན་ཞེན་ཡུལ་སུ་མ་ཞིག་པའི་ཀུན་བརྟགས་ཀྱི་གསལ་འཛིན་ཅིག་རེད། དེའི་གསལ་འཛིན་དེ་རྒྱུན་ཞུགས་ཀྱི་རྒྱུད་ལ་ཡོད་མ་རེད། གང་ཡིན་ཟེར་ན་ཁོ་གསལ་འཛིན་གྱི་བདེན་འཛིན་ཞེན་ཡུལ་སུ་མ་ཞིག་པའི་གསལ་འཛིན་ཅིག་རེད་བ། ཟེར་ན་བདེན་འཛིན་ཞེན་ཡུལ་སུ་མ་ཞིག་པའི་དབང་དུ་བྱས་ན་རྒྱུན་ཞུགས་ཀྱི་རྒྱུད་ལ་མེད་སྟངས། རྒྱུན་ཞུགས་ཁོ་རའི་རྒྱུད་ལ་ཡོད་མ་ཞིག་ཁོའི་བདེན་འཛིན་ཞེན་ཡུལ་སུ་ཞིག་ཚར་རེད་བ་ཟེར་ནས་ཕར་ལ། དེ་ནི་ད་ཁ་ཕ་ཁ་སུ་ཀུ་ཅི་མེད་དུ་གནས་ཅི་ཡིན་སུ་ཡིན་རེད་བ། ད་མདོ་དེ་གསུམ་པོ་དེ་གི་དོན་ཚན་དོན་ན་ན་ཅི་རེད། ད་དེ་ཡིན་ཕྱིར་ག་རེ་ཐེག་ཆེན་གྱི་མདོ་ཡི་ཁུངས་དེ་ཟེར། ད་དེ་ནས་དེ་ཅི་དེ་ཐེག་དམན་གྱི་དེ་ཅི་ཁུངས་འགྲོ་ཟེར་དེ་ཡ་དེ་ད་དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་རང་གི་ནང་ལོགས་ལ་ཨ་ནི་ལུང་བདུན་ཟེར་དེ་ཡ་དེ། ལུང་བདུན་གྱི་ནང་ནས་ད་ལུང་དང་པོ་དེ་ཡིད་ལ་བཤད་ཚར་བ། ས་བཅུ་པའི་མདོ་ཡི་དོན་དེ། ད་ལུང་བདུན་གྱི་ནང་ནས་ལུང་དང་པོ་དེ་ས་བཅུ་པའི་མདོ་ལུང་དེ་ཁ་ཐུག་ཡིད་ལ་བཤད་ཚར། ད་ལུང་བདུན་གྱི་ནང་ནས་ལུང་ཕྱི་མ་དྲུག་དེ། ད་ལུང་ཕྱི་མ་བདུན་པོ་དེ་གི་འབྲི་སྟངས་ན་དེ་ག་འདྲ་འབྲི་གི་ཡོད་ཟེར་ན། ད་ལུང་རེ་རེ་བྱས་ཏེ་འགྲེལ་བཤད་བྱ་ས་ཅིག་ཡོད་མ་རེད། ད་ཁོ་ལུང་བདུན་པོ་དེ་གི་སྙིང་བསྡུས་ན་ཅིག་མ་བཤད་ན། ཁ་ཚུར་རིགས་པ་དང་པོའི་དང་པོའི་རྗེས་སུ་རིགས་པ་གཉིས་པ་གཉིས་པ་དགོད་དགོས་ཡ་དེ་ལ། ཨ་ནི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ལ་དོགས་པ་སླེབས་པ་དེ་ཕྱི་མ་ཕྱི་མའི་དོགས་པ་དེ་ཕར་སེལ་གི་ཡོད་པ། དེ་ཡང་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མའི་རིགས་པ་དེ་གཏོང་ས་ཆེ་བ། དེ་སྐད་ཆ་ཁ་ཚུར་བཤད་ཚར། ད་ག་ནང་བཞིན་འཇུག་པའི་རང་འགྲེལ་ནང་ལོགས་ལ། ཨ་ནི་ལུང་བདུན་གྱི་སྒོ་ནས་བཤད་དགོས་ཡ་དེ་ལུང་སྔ་མའི་རྗེས་སུ་ལུང་ཕྱི་མ་ཕྱི་མ་དྲང་དགོས་ཡ་ཡོད་རྒྱུ་མཚན་དགོས་པ་མང་པོ་ཆགས་ཏེ། འབྲེལ་བ་ཆེན་པོ་ཡོད་རེད། དེ་ག་འདྲ་བྱས་ནས་འགྲིག་གི་ཡོད་རེད་ཟེར་ཏེ། ས་བཅུ་པའི་མདོ་ཡི་སྐབས་སུ། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ཤེས་རབ་དང་བྲལ་བ་ཡིན་ན། ཨ་ནི་ཕྱི་རོལ་པའི་ཆོས་གྲགས་པ་ནང་བཞིན་ཁ་སང་ཨ་ནི་ག་རེ་ཡོང་། ཕྲ་རྒྱས་ཀྱིས་སྤོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་ས་བཅུ་པའི་མདོ་ཡི་དོན་དེ་དེ་གསུངས་ཡོད། ད་ས་བཅུ་པའི་མདོ་ལས་གསུངས་པ་མ་ཚད། ཆོས་ཐམས་ཅད་རང་བཞིན་མེད་པར་མ་རྟོགས་ན། ཆོས་ཐམས་ཅད་རང་བཞིན་མེད་པའི་ཆོས་ཀྱི་བདག་མེད་པ་དེ་མ་རྟོགས་ན། གང་ཟག་ཕྲ་རྒྱས་ས་ཡོད་སྤོང་མི་ཐུབ་པ་དེ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གཞུང་ནས་གསུངས་འདུག་ག་ཟེར་ནས། ཨ་ནི་དབུ་མ་དྲི་བའི་ཇི་སྲིད་བེམས་པོ་འཛིན་ཡོད་ན་ཟེར་བའི་དབུ་མ་རིན་ཆེན་ཕྲེང་བའི་ལུང་དེ་འདུག་ག་རེ་ཟེར་ན། ཕུང་པོ་བདེན་འཛིན་གྱི་རྒྱུ་གཅིག་ཡོད་པ་དེ་སྲིད་དུ་ངར་འཛིན་ལྷན་སྐྱེས་སྐྱེ་ཡོང་གི་འདུག་དེ་འདྲའི་ངར་འཛིན་ལྷན་སྐྱེས་སྐྱེ་གི་ཡོད་ན། ད་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུ་མ་ཞིག་ན་ངར་འཛིན་ལྡོག་ཐུབ་ཀྱི་མི་འདུག་ཨ། དེ་ལྡོག་མི་ཐུབ་དེ་དཔལ་ལྡན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་དེ་ཚོ་གསུངས་འདུག་ཨ་ཟེར་ན། ཇི་སྲིད་བེམས་པོ་འཛིན་ཡོད་པ་ཟེར་གྱི་ལུང་ཚིག་དེ། ད་ལུང་ཚིག་གཉིས་པ་དེ་དྲངས། ལུང་ཚིག་གཉིས་པ་དེ་དྲངས་ཡིན་དེ་ལ་ད་ཚིག་ག་རེ་ལན་རྒྱག་གི་རེད། ད་ལྟ་ཕུང་པོ་བདེན་འཛིན་གྱི་གང་ཟག་བདག་འཛིན་ཞིག་ཕུང་པོའི་བདེན་འཛིན་གྱི་ཞེན་ཡུལ་སུ་ཞིག་ནས་གང་ཟག་བདག་འཛིན་རྐྱང་གི་ཟེར་དེ་ཡ་དེ། ཐེག་ཆེན་པའི་དབང་དུ་བཤད་པ་རེད་མ་གཏོགས་དེ་ཐེག་དམན་དབང་དུ་བཤད་པ་མ་རེད། དེ་ཐེག་པ་ཆེ་ཆུང་གཉིས་ཀྱི་ནང་གདུལ་བྱ་སུའི་དབང་དུ་བྱས་ནས་གསུངས་པ་རེད་ཟེར་ན། ཐེག་པ་ཆེན་པོའི་རིགས་ཅན་གྱི་དབང་དུ་བྱས་ནས་གསུངས་པ་རེད། ཐེག་པ་དམན་པའི་རིགས་ཅན་ལ་དེ་འདྲ་མ་རེད། དེ་ཐེག་པ་ཆེན་པོའི་ཐེག་ཆེན་རིགས་ཅན་རྣམས་ཀྱི་ཉོན་ཤེས་དབང་དུ་བྱས་ནས་གསུངས་པ་རེད་ཟེར་ག་ཟེར་དེ་ལབ་གི་ཡོད་ན་ཟེར། དེ་འདྲའི་ཟེར་གི་རེད་ལ། དེ་མ་རེད། ད་ད་ལྟ་གསུང་ཡ་དེ་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་དམན་གྱི་རིགས་ཅན་དབང་དུ་བྱས་ནས་བདག་འཛིན་ལྡོག་སྟངས་བཤད་གི་ཡོད་རེད། ཐེག་ཆེན་རིགས་ཅན་དབང་དུ་བྱས་ནས་གསུང་སྟངས་དེ་ལོགས་སུ་གསུང་ཡ་རེད་བ་ཟེར། དེ་ལྟར་བྱང་ཆུབ་སེམས་དཔའི་དང་ཐུག་ནས་བྱང་ཆུབ་ངེས་པ་དང་། གཞན་གྱི་སྟེང་ནས་སྙིང་རྗེ་ཡིས། བྱང་ཆུབ་བར་དུ་སུ་མཚམས་སྦྱོར་ཟེར་ཡ་གི། ཨ་ནི་རིན་ཆེན་ཕྲེང་བའི་གཞུང་ཚིག་གཉིས་པ་དེ་དེ་ཡང་ཡ་དེ་འདྲ་ཆགས། གཞུང་ཚིག་གཉིས་པའི་སྐབས་སུ། ཐེག་དམན་དབང་དུ་བྱས་པ་མ་རེད་བ། གོང་དུ་གསུང་ཡ་དེ་ཐེག་ཆེན་རིགས་ཅན་རང་མ་རེད། ད་ཐེག་དམན་རིགས་ཅན་རང་གི་དབང་དུ་བྱས་ནས་རེད། ད་ཐེག་པ་ཆེན་པོའི་རིགས་ཅན་དབང་དུ་བྱས་ནས་གསུང་ཡ་དེ་ལོགས་སུ་གསུང་ཡ་རེད་ད། དེ་ལྟར་བྱང་ཆུབ་སེམས་དཔའི་དང་ཐུག་ནས་བྱང་ཆུབ་ངེས་པ་འདི་ཟེར་ཡ། དེ་རིན་ཆེན་ཕྲེང་བའི་གཞུང་ཚིག་གཉིས་པ་དེ་སླེབས་ཀྱི་ཡ་དེ་འདྲ་ཅིག་རེད་བ། ད་འོ་ན། ཨ་ནི་ཐེག་པ་དམན་པའི་གི་དགྲ་བཅོམ་ཐོབ་པ་ལ་ཨ་ནི། ག་རེ་ཟེར་གི་རེད་ད། ཨ་ནི་ཆོས་ཀྱི་བདག་མེད་པའི་གནས་ལུགས་ངེས་པར་རྟོགས་དགོས་ཀྱི་ཡོད་ན། འོ་ན་ཐེག་དམན་གྱི་མདོ་དེ་ག་བ་ག་བ་ལ་གསུངས་ཡོད་ཟེར་ན། ཨ་ནི། ལུང་ཕྲན་ཚེགས་ཀྱི་ཀ་ཏྱ་ཡ་ན་ལ་ལྟོས་པའི་མདོ། ཉན་ཐོས་ལ་ལྟོས་པའི་མདོ། ལུང་ཕྲན་ཚེགས་ཀྱི་ཀ་ཏྱ་ཡ་ན་ལ་ལྟོས་པའི་མདོ། ཨ་ནི་ག་རེ་བ་ད་དེ། དེའི་འོག་ཏུ་དེ་རིགས་པ་དྲུག་ཅུ་པའི་འགྲེལ་བ་བྲིས་པའི་ཨ་ནི་མདོ་ཟེར་དེ་ཚོའི་ལུང་འདྲེན་བྱ་རེད་བ། ད་ཉན་ཐོས་ལ་ལྟོས་པའི་མདོ་དེ་ཕུང་པོ་ལྔ་དེ་ཨ་ནི་དབུ་བ་ལ་སོགས་པ་དཔེ་བཞག་ནས། ད་དེ་དག་མདོར་ན་ཕུང་པོ་ལྔ་པོ་དེ་རང་བཞིན་མེད་པར་གཏན་ལ་ཕབ་ནས་ཨ་ནི་སྤོང་དགོས་རེད། ཕུང་པོ་ལྔ་པོ་རང་བཞིན་མེད་པར་གཏན་ལ་མ་ཕབ་ན་ཨ་ནི་གྲོལ་ཐུབ་ཀྱི་མ་རེད་ཟེར། ཉན་ཐོས་ལ་ལྟོས་པའི་མདོ་དེ་དེ་གསུངས། ད་ད་ག་ནང་བཞིན་ཨ་ནི་ ནུས་མཁྲེགས་ཚད་ཀྱི་ཀ་དག་ཡེ་ནས་ལ་ལྟོས་པའི་དོན་དེ་ཡིན་ན་ག་རེ་ཟེར་ཡིན་རེད། ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་ལྟར་ན་རྟག་མཐའ་རེད། མེད་པ་ལྟར་ན་ཆད་མཐའ་རེད། རྟག་ཆད་ཀྱི་མཐའ་གཉིས་དང་མ་བྲལ་ན་ཨ་ནི་ཕྲ་རྒྱས་སྤོང་ཐུབ་ཀྱི་མ་རེད་ཟེར་ཡས་དེ་ཀ་དག་ཡེ་ནས་ལ་ལྟོས་པའི་མདོ་དོན་ཟེར་ཡས་དེ་རེད། དེ་ནས་རིགས་པ་དྲུག་ཅུ་པའི་འགྲེལ་བ་གྲུབ་པའི་མདོ་དེ། རིགས་པ་དྲུག་ཅུ་པའི་འགྲེལ་བ་གྲུབ་པའི་མདོ་དེའི་ནང་ལོགས་ལ་ད་ག་རེ་ཟེར་ཡོད་ཟེར་ན། ཐེག་པ་ཆེན་པོ་ལས་ཆོས་ཐམས་ཅད་རང་བཞིན་མེད་པར་བསྟན་པ་དེ་དང་ཐེག་དམན་གྱི་མདོ་སྡེ་ནང་ལས་ཨ་ནི། ལྷག་སྤྱོད་པ་ལྷག་མེད་མྱ་ངན་ལས་འདས་པའི་ཚེ་ཨ་ནི་ཕུང་པོའི་རྒྱུ་ཟེར་གསུངས་དེ་ཡང་ཟད་པ་གཉིས་པོ་དེ་གཅིག་པ་རེད། དེ་ལ་ཟད་པ་ཕྲ་རགས་ཡོད་མ་རེད་གསུངས་ཡོད་དེ། ད་དེ་གི་ཁ་སང་ཆོག་སོང་སྔ་ནས་ཆོག་སོང་། གཅིག་མཚུངས་མ་གཏོགས་གཅིག་ག་ནས་རེད། འོ་རེད་དེ་ད་ལྟ་ངས་ད་ལྟ་དེ་དང་པོ་དེ་གཅིག་ལོག་སོང་ས་དེ། ད་ལྟ་ངས་དང་པོ་དེ་ཨ་ནི་ཕུང་པོ་བདེན་འཛིན་གྱི་རྒྱུ་གཅིག་ནས་ཡོད་པ་དེ་ཚོ་དེ་ངར་འཛིན་ལས་ཤེས་ལས་རེད། དེ་ནས་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སེལ་མ་ཤེས་ན་ཨ་ནི་བདག་འཛིན་སྤོང་ཐུབ་ཀྱི་མ་རེད་ཟེར་ལབ་ཡོད་དེ་ལ། ལུང་དེ་དེ་དོན་དག་མ་རེད་ད་ཟེར། དེ་ག་རེ་ཟེར་ན་ཕུང་པོ་བདེན་འཛིན་གྱི་ཆོས་ཀྱི་བདག་འཛིན་གྱི་གཞི་རྩ་བྱས་ནས་གང་ཟག་བདག་འཛིན་བཤད་ཀྱི་རེད་ཟེར། གང་ཟག་བདག་འཛིན་གྱི་ཞེན་ཡུལ་སེལ་མ་ཤེས་ན་ཨ་ནི་ག་རེ། ཨ་ནི་ཆགས་སོགས་ཉོན་མོངས་སྤོང་མི་ཐུབ་ཟེར་བའི་དོན་དེ་དེ་རེད་ཟེར། ལུང་གཉིས་པ་དེ་ལ་ད་ལན་དེ་རྒྱག་གི་རེད་བ། དེ་མ་རེད་ད་ཟེར། ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སེལ་ཤེས་མ་ཤེས་པ་དེ་སྲིད་དུ་ཁ་སང་ཕྲ་རྒྱས་སྤོང་ཐུབ་ཀྱི་མ་རེད་ད་ཟེར་ནས་དེའི་གི་ལ་ད་མ་གྲུབ་རེད། ཇི་ལྟར་མིང་དང་དྲི་བ་ཡིས། འགལ་དམིགས་འཁོར་ལོར་འཛིན་བྱེད་པ། དེ་བཞིན་ཕུང་པོ་རྣམ་ཤེས་དང་། ད་ལྟའི་ཡུལ་དང་འཛིན་པ་ཞེས་ཟེར་ཡོད་གི། ད་རིན་ཆེན་ཕྲེང་བའི་འདི་ས་ཤོ་ལོ་ཀ་དགུ་ཟེར་ཡོད་ད། འོ་དེ་དྲངས་ཡོང་རེད་བ། དེ་མ། ད་དེ་གསུངས་རེད། ད་དེ་ད་གིན་བཤད་པ་ནང་བཞིན་དེ་ཐེག་པ་ཆེན་པོའི་རིགས་ཅན་དབང་དུ་བྱས་པ་རེད་མ་གཏོགས་ཐེག་དམན་རིགས་ཅན་དབང་དུ་བྱས་པ་མ་རེད་ཟེར་ཡིན་དེ་ལ། དེ་ཐེག་དམན་རིགས་ཅན་དབང་དུ་བྱས་པ་རེད། ད་ཐེག་ཆེན་རིགས་ཅན་དབང་དུ་བྱས་ནས་གཞན་དུ་གསུངས་ཡོད་རེད་ད་ཟེར་ན། དེ་ལྟར་བྱང་ཆུབ་སེམས་དཔའི་སྤྱོད་ཚུལ་ཡིན་ལུང་ཚན་གསུམ་པ་དེ་ཐོན་ཡིན། དེ་ནས་ད་གིན་བཤད་དེ་དེ་རེད། དེ་ནས་ད། དེ་རིན་ཆེན་ཕྲེང་བའི་ལུང་ཚན་གསུམ་དྲངས་སོང་བ། གཅིག་དེ་གཉིས་དེ་རིན་ཆེན་ཕྲེང་བའི་ལུང་ཚན་གསུམ་དྲངས་ཡིན། ད་ནི་རིན་ཆེན་ཕྲེང་བའི་ལུང་ཚན་གསུམ་ཟེར་ནས་ཐེག་པ་ཆེ་ཆུང་གང་གི་དབང་དུ་བྱས་ན་ཡང་ཁ་སང་ཕྲ་རྒྱས་སྤོང་བར་བྱེད་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་ཡ་དེ་དེའི་གྲས་སུ་འགྲོ་བ། ད་ཁ་སང་ཕྲ་རྒྱས་སྤོང་བ་ལ་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡིན་ན་ཨ་ནི་ཐེག་པ་དམན་པའི་ཐུན་མོང་མ་ཡིན་པའི་མདོ་སྡེ་ག་རེ་ག་རེ་གསུངས་ཡོད་ཟེར་ན་ཨ་ནི་ཉན་ཐོས་ལ་ལྟོས་པའི་མདོ་དང་། ནུས་མཁྲེགས་ཚད་ཀྱི་ཀ་དག་ཡེ་ནས་ལ་ལྟོས་པའི་མདོ་དང་། རེད་བ། ཨ་ནི་རིགས་པ་དྲུག་ཅུ་པའི་འགྲེལ་བ་གྲུབ་པའི་མདོ། ད་དེ་ཀྱི་མདོ་གསུམ་དེ་དེ་ནི་ལུང་འདྲེན་བྱ་རིམ་པ་ཞིག་སྤྱིར་དུ་ད་ལྟ་མདོ་ཁ་ཐུག་དེ་ཉན་ཐོས་ལ་ལྟོས་པའི་མདོ་དེ་མདོ་ཁོ་རང་ཁ་ཐུག་ཚིག་དྲངས་རེད་བ། ནུས་མཁྲེགས་ཚད་ཀྱི་ཀ་དག་ཡེ་ནས་ལ་ལྟོས་པའི་མདོ་དེ་རྩ་ཤེས་ཀྱི་རྩ་བ་ཤེས་རབ་ཚིག་དྲངས་རེད། བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པས་ཀ་དག་ཡེ་ནས་ཡང་། སྡུག་བསྔལ་ལས་ནི་ཡོད་པ་དང་། མེད་པ་གཉིས་ཀ་འགོག་པར་མཛད་ཟེར་ཡིན་རྩ་ཤེས་ཀྱི་ཚིག་ཅིག་བརྩམས་རེད་བ། མདོ་ཁོ་རའི་ནུས་མཁྲེགས་ཚད་ཡིན་ན་ནུས་མཁྲེགས་ཚད་ཀྱི་ཀ་དག་ཡེ་ནས་ལྟོས་པའི་མདོ་ཁོ་རང་ཁ་ཐུག་མི་འགྲོ་བ་དེ་རྩ་ཤེས་ཚིག་དྲངས་དགོས་པ་ལ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། མདོ་ཁོ་རང་ཁ་ཐུག་ཚིག་མི་འགྲོ་བ་རྩ་ཤེས་ཚིག་དྲངས་བཞག་ན་གོ་གཉིས་ཆད་ཀྱི་ཡོད་རེད། སྤྱིར་བཏང་མདོ་སྡེ་གི་དེ་དགོངས་པ་ཡིན་པ། ལྷག་དོན་དུ་མགོན་པོ་ཀླུ་སྒྲུབ་ཀྱི་དེ་མདོ་སྡེའི་དགོངས་པ་དེ་ནི་འགྲེལ་གྱི་ཡོད་པ། ཁྱེད་ཚོ་གོ་གཉིས་ཆད་ཆོག་གི་ཡོད་ཙང་ཨ་ནི་རྩ་ཤེས་ཚིག་དེ་ཚིག་དྲངས་ཡོད། དོན་དག་ངོ་མ་དེ་ག་རེ་ཅིག་དྲངས་ཡོད། མདོ་དྲངས་ཡོད། ནུས་མཁྲེགས་ཚད་ཡིན་ཀ་དག་ཡེ་ནས་དེ་མེད་མདོ་དེ། ད་ག་ནང་བཞིན་རིགས་པ་དྲུག་ཅུ་པའི་འགྲེལ་བ་དྲངས་པའི་ཐེག་དམན་གྱི་མདོ་དེ་ཚིག་དྲངས་རིང་ལ་ཡང་ད་ལྟ་རིན་ཆེན་ཕྲེང་བའི་ཚིག་ཅིག་དྲངས་ཡོད། ཐེག་པ་ཆེ་ལས་ཤེས་མེད་དེ། གཞན་གྱིས་ཟད་པ་སྟོང་པ་ཉིད། ཟད་དུ་མི་བྱེད་ཤེས་པ། སྐྱེས་པ་དེ་བཞིན་ཟད་པར་བྱེད་ཟེར་རིན་ཆེན་ཕྲེང་བའི་ཚིག་ཅིག་དྲངས་ཡོད། ཡིན་ན་དེ་གི་དོན་གྱི་དྲང་ཡ་ག་རེ་དྲངས་ཟེར་ན་རིགས་པ་དྲུག་ཅུ་པའི་འགྲེལ་བ་དྲངས་པའི་ཐེག་དམན་གྱི་མདོ་དེ་དྲངས་ཡོད། དེ་འདྲའི་བྱས་ནས་ད་ལུང་བདུན་གཅིག་གི་འགྲེལ་ཡ་དེ་རེད་ད། ད་དེ་ཡན་ཆད་ཀྱི་ཤེས་བྱེད་ཀྱི་ཁུངས་བསྟན་ཟེར་དེ་ཡོད་དེ་དེ་འདྲ་ནང་བཞིན་རེད་ད། མདོ་ཡི་ཤེས་བྱེད་ཁུངས་དེ་བསྟན་བཅོས་ཤེས་བྱེད་ཁུངས་གྲུབ་འདུག་ད་ལྟ་རྩ་བའི་ས་བཅད་གཉིས་པ་དེ་འགྲོ་ཚར། ད་གསུམ་པ་རེད། དེ་ལ་རྩོད་པ་སྤོང་བ་ཟེར། ད་རྩོད་པ་དེ་གནད་འགག་ཆེན་པོ་ཅིག་ཡོད་རེད་ད། འགྲེལ་བ་ནས་བཤད་པའི་རྩོད་པ་དང་འགྲེལ་བ་ནས་མ་བཤད་པའི་རྩོད་པ་ཟེར་གཉིས་འདུག་ད་འགྲེལ་བ་ནས་བཤད་པའི་རྩོད་པ་དེ་ད་ལེགས་ལྡན་འབྱེད་ལ་ད་རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་ཉན་རང་ལ་ཆོས་ཀྱི་བདག་མེད་རྟོགས་པའི་ཁྱབ་པ་སྒྲུབ་རེད་བ། ད་དེ་ཕར་སྒྲུབ་ཚར་རེད། ལེགས་ལྡན་གྱི་ཚིག་རྩོད་རྒྱག་ད། འགྲེལ་བ་ནས་བཤད་པའི་རྩོད་པ་ག་རེ་ཟེར་ད་ལེགས་ལྡན་གྱི་ཚིག་རྩོད་རྒྱག་རེད་བ། ཐེག་དམན་གྱི་མདོ་སྡེ་ལས་ཆོས་ཀྱི་བདག་མེད་བསྟན་གྱི་ཡིན་ན་ཐེག་དམན་གྱི་མདོ་སྡེ་ལས་ཆོས་ཀྱི་བདག་མེད་བསྟན་པ་དང་། རེད་བ། ཨ་ནི་ཐེག་དམན་འཕགས་པ་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་ཁྱབ་པ་དང་ཐེག་དམན་གྱི་མདོ་སྡེ་ནང་ནས་ཆོས་ཀྱི་བདག་མེད་བསྟན་གྱི་ཡིན་ན། ཨ་ནི་ཐེག་ཆེན་གྱི་གསུང་རབ་ནང་ནས་ཆོས་ཀྱི་བདག་མེད་བསྟན་པ་དེ་དོན་མེད་ཆགས་འགྲོ་གི་འདུག་ཟེར། ག་རེ་ཟེར་ན་ཐེག་པ་དམན་པའི་གི་སྡེ་སྣོད་ནས་ཆོས་ཀྱི་བདག་མེད་བསྟན་འདུག་བ། དེ་ནི་ཐེག་ཆེན་གྱི་སྡེ་སྣོད་ནས་ཆོས་ཀྱི་བདག་མེད་བསྟན་པ་དེ་ག་རེ་དོན་མེད་རེད་འགྲོ་གི་འདུག་ཟེར། ད་དངོས་སུ་རྩོད་ཀྱི་ཐེག་ཆེན་བསྟན་པ་དོན་མེད་པ་དང་ཐེག་དམན་སྡེ་སྣོད་ནས་ཆོས་ཀྱི་བདག་མེད་བསྟན་པའི་ཞལ་ལག་རེད་བ། ད་དེ་ལ་བརྟག་པ་གཉིས་བྱས་ནས་བཀག་རེད་བ། ཐེག་ཆེན་བསྟན་པ་དོན་མེད་ཐལ་ཟེར་ཡ་དེ། ཐེག་ཆེན་གྱི་སྡེ་སྣོད་ལས་ཨ་ནི་ ཆོས་ཀྱི་བདག་མེད་བསྟན་པ་དེ་དེ་མེད་པར་ཐལ། ཐེག་དམན་གྱི་བདག་མེད་ནི་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་གྱི་ཡིན་དང་། སྤྱིར་བཏང་ཐེག་ཆེན་གྱི་བསྟན་པ་དེ་མེད་པར་ཐལ། ཐེག་དམན་གྱི་སྡེ་སྣོད་ནི་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་གྱི་ཡིན། བརྟག་པ་གཉིས་ཀྱི་སྐབས་རེད་བ། ཐེག་ཆེན་བསྟན་པ་དེ་མེད་པར་ཐལ། ཐེག་དམན་གྱི་སྡེ་སྣོད་ནི་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་ན། ཨ་ནི་ཁྱབ་པ་ཡོད་མ་རེད་ཟེར། ཐེག་ཆེན་གྱི་བསྟན་པའི་སྐབས་སུ་ཆོས་ཀྱི་བདག་མེད་ཙམ་མ་རེད་བ། ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་དང་། ཨ་ནི་སྨོན་ལམ་ཕར་ཕྱིན་གྱི་བཤད་པ་ལ་སོགས་པའི་ཐབས་ཀྱི་ཆ་རྒྱ་ཆེན་པོ་མང་པོ་ཞིག་བསྟན་བཞག་ཡོད་ཙང་། ཐེག་ཆེན་བསྟན་པའི་ཨ་ནི་ག་རེ་དེ་མེད་ཆགས་འགྲོ་གི་མ་རེད་ཟེར། ཐེག་ཆེན་གྱི་བསྟན་པ་ལ་ཆོས་ཀྱི་བདག་མེད་ཙམ་མ་རེད་བ་ཟེར། དེ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་གནས་སྟངས་མང་པོ་ཞིག་བསྟན་བཞག་ཡོད་ཙང་། ཨ་ནི་དེ་མེད་ཆགས་ཀྱི་མ་རེད་བ་ཟེར། ད་ཡང་། ཐེག་ཆེན་གྱི་སྡེ་སྣོད་ནི་ཆོས་ཀྱི་བདག་མེད་བསྟན་པ་དེ་དེ་མེད་པར་ཐལ། ཐེག་དམན་གྱི་སྡེ་སྣོད་ནི་ཆོས་ཀྱི་བདག་མེད་བསྟན་པའི་ཕྱིར་ཟེར་ལབ་ཀྱི་ཡོད་ན། དེ་ཡང་ཁྱབ་པ་ཡོད་མ་རེད། ཐེག་ཆེན་གྱི་སྡེ་སྣོད་ནི་ཆོས་ཀྱི་བདག་མེད་བསྟན་པ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཆོས་ཀྱི་བདག་མེད་བསྟན་པ་རེད། ཐེག་དམན་གྱི་སྡེ་སྣོད་ནི་ཆོས་ཀྱི་བདག་མེད་བསྟན་ཡ་དེ་རིགས་པ་མདོར་བསྡུས་ཚུལ་གྱིས་བསྟན་པ་ཡིན་ཙང་། ཆོས་ཀྱི་བདག་མེད་བསྟན་པ་གཅིག་པ་ཡིན་ན་ཡང་བསྟན་ཚུལ་འདྲ་མ་རེད། རྒྱས་བསྡུས་དང་རིགས་པའི་རྣམ་གྲངས་མཐའ་ཡས་ཀྱི་སྒོ་ནས་བསྟན་མི་ཐུབ་པའི་ཁྱད་པར་ཡོད་རེད་ཟེར་ནས། ད་ལན་དེ་སྦྱར་རོ། དེའི་སྐབས་སུ་ཨ་ནི་འཇིག་རྟེན་ལས་འདས་པའི་བསྟོད་པ་ཞིག་དྲངས་འདུག་བ། མཚན་མ་མེད་པ་མ་གཏོགས་པ། ཁྱོད་ཀྱིས་ཐར་བ་མེད་པ་ཟེར། དེ་ཕྱིར་ཁྱོད་ཀྱིས་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས་ཟེར་གྱི་དེ། འཇིག་རྟེན་ལས་འདས་པའི་བསྟོད་པ་ཡིན་དྲན་དེ་ཚིག་དྲངས་ཡིན། རིགས་ཀྱི་ལུང་བདུན་གྱི་སྒོ་ནས་སྒྲུབ་ཟེར་བའི་ལུང་འདི་ཡི་རིགས་ཟེར་དེ་གི་དོན་ལ་འཁྲུལ་ངེས་བྱུང་ཡོད་ད། དེ་ཁོ་རང་པའི་བཀའ་དེ་ཁོ་རང་བོར་བ་དེ། ལུང་བདུན་གྱི་རིགས་པ་གསུམ་དང་ལུང་བདུན་གྱི་སྒོ་ནས་སྒྲུབ་ཡག་གི་དོན་ཚན་དེ་ཡང་འགྲོ་ཚར་རེད། ད་གཞི་ནས་དེ་འགྲོ་ཚར་བའི་རྗེས་ལ་ནི་ལན་འདེབས་ཀྱི་ཚིག་ད་ལྟ་དེ་བཙལ་བྱས་བཙལ་བའི་གི་ཕར་ལན་དེ་རྒྱག་རིང་ལ་དེའི་སྐབས་སུ་ད་ལྟ་དེ་བཤད་ཡིན་ཙང་། ཨ་ནི་སྒྲུབ་ཟེར་དེ་ཡིན་དེ་བཀའ་དེ་བོར་ཟེར་བའི་བཟོ་ནང་བཞིན་རེད་བ། དེ་ཁ་ཤས་ཀྱིས་འདི་རེད་ཟེར་དེ་ཡོད་རེད་ད། ད་དེ་དུས་ངས་གི་ད་གིན་བཤད་པ་ནང་བཞིན་དེ་འཇུག་པའི་རང་འགྲེལ་ཁོ་རང་ཕར་ཅིག་ལྟ་བ་ཙམ་ཞིག་ཤེས་དེ་ཡོད་རེད་བ། འཇུག་པའི་རང་འགྲེལ་ཁོ་རང་རང་ལུགས་སྡེ་ཚན་སྡེ་ཚན་བཟོ་ན་མ་དེ་དྲངས་དེ་ཡོད་རེད། དེ་དགོངས་པ་རབ་གསལ་དང་དབུ་མའི་སྤྱི་དོན་ལྟ་མཐོང་གི་ཡོད་ད་ག་རེ་ཟེར་ན། འཇུག་པའི་རང་འགྲེལ་སྡེ་ཚན་སྡེ་ཚན་ཚོ་ཆ་ཚང་མ་དྲངས་དེ་ཡོད་དེ་འདི་གསལ་ལ། སྡེ་ཚན་མང་པོ་ཤེས་སོང་བ། སྡེ་ཚན་མང་པོ་ཤེས། དེ་བར་ལ་ཡང་ག་རེ་ལུང་གཞན་དག་ཡོད་ཚུལ་དྲངས། དེ་འདྲ་བྱས་ཙང་ཡིན་ཙང་དེ་ལ་མཐོང་འགྲོ་གི་ཡོད་ད། ད་ད་ལྟ་དེ་ཡང་། རིགས་པའི་རྣམ་གྲངས་མཐའ་ཡས་པའི་གི་ཐེག་ཆེན་ལས་རིགས་པའི་རྣམ་གྲངས་མཐའ་ཡས་པའི་གི་སྟོང་ཉིད་དང་ཉན་རང་གི་རིགས་པའི་མདོར་བསྡུས་ཙམ་གྱིས་ནི་རྟོགས་པ་རེད། ཟེར་དེ་ཡ་དེ། ཐེག་ཆེན་གྱི་སྡེ་སྣོད་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་གཏན་ལ་ཕབ། ཐེག་དམན་གྱི་སྡེ་སྣོད་ནི་རིགས་པ་མདོར་བསྡུས་ཙམ་གྱིས་བསྟན་པ་རེད་ཟེར་དེ་ཡ་དེ། ད་དེའི་སྐད་ཆ་དེ་ཡང་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གི་གྲུབ་མཐའི་བཤད་སྲོལ་ཡིན། དེ་ལ་རྟོག་ཚོགས་ལོ་ཙཱ་བ་ལ་སོགས་པའི་དབུ་མ་སྔ་རབས་པ་རྣམས་ཀྱིས་དགག་པ་ཡང་ནས་ཡང་དུ་ཨ་ནི་རྒྱག་དེ་ཡོད། དབང་པོ་རྣོན་དང་གོ་ལྡོག་ཚར་ཟེར་དེ་རྩོད་མང་པོ་རྒྱག་དེ་ཞིག་རེད། ད་དེའི་ཐད་ལ་ནོར་འཁྲུལ་མང་པོ་བཤད་དེ་འདུག་སྤྱིར་བཏང་། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་སྟངས་ག་འདྲ་རེད། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་བསྟན་སྟངས་ག་རེ་རེད་ཟེར་དེ་ཡ་དེ། ད་བློ་གསར་བ་རྣམས་ཀྱི་གྲས་ལ་དེ་ཚོ་མང་པོ་བརྟག་དཔྱད་དང་ཞིབ་འཇུག་ཚོས་རྩོད་རྒྱག་དེ་ཡི་རེད་འདུག་བ། ཤུགས་ཀྱིས་ནི་དེ་ཁག་པོ་ཞིག་འདུག་ད་དཔེར་ན་ང་ཚོ་འདི་འདྲའི་ནང་བཞིན་རེད་འདུག་བ། དེ་དཔེར་ན་ཞིག་བཀལ་བ་ཡིན་ན། ཆོས་ཀྱི་བདག་མེད། ཁོ་རང་ཆོས་ཀྱི་བདག་མེད་རྟོགས་པ་ཙམ་གྱིས། ཆོས་ཀྱི་བདག་མེད་དང་པོ་རྟོགས་པ་དེ་རིགས་པའི་རྣམ་གྲངས་མང་པོ་ཞིག་ནས་རྟོགས་དགོས་ཀྱི་རེད་ཟེར་སྐད་ཆ་བཤད་ན་ངས་ནི་དབང་པོ་རྣོན་དང་གོ་ལྡོག་འགྲོ་གི་རེད་བ། དེ་ང་ཚོ་སྐད་ཆ་ཡིན་ན་སུ་ཙམ་ཞིག་ནས་བཞག་ན་གོ་འགྲོ་ངེས་དེ་དངོས་གནས་རེད་བ། པའི་ཤེས་པའི་ཤེས་པའི་པགས་པ་ནང་བཞིན་ཤེས་པའི་ཤེས་ཀྱི་བཟོ་པ་བཤད་དགོས་ཡ་དེ་ཁོ་འུ་ཐུག་རེད་བ། དེ་ཁོ་རེ་དེ་དབང་པོ་རྣོན་དེ་བཤད་དགོས་མ་རེད་བ། དེ་མི་ཁ་ཤས་བརྡ་ཙམ་ཞིག་གི་ཧ་གོ་འགྲོ། མི་ཁ་ཆུ་གསལ་བོ་ཞེ་པོ་ཞིག་པ་གཅིག་ནས་གཉིས་མཐའ་སྐོར་རུ་སྐོར་ཟ་ར་སྤྲེལ་མོ་ཟིག་མགོ་ཚོས་ནས་མི་འདུག་མཐོང་བསྡད་ཀྱིན་འདུག་དེ་ཡིན་ཙང་དེ་ནི་ད་དེ་དབང་པོ་རྣོན་དེ་ཚོ་ཡིན་པའི་ཤེས་པ་ཧ་གོ་གི་རེད་བ། དེ་འདྲ་ཡིན་ཙང་། དང་པོ་ཚིག་གསར་དུ་རྟོགས་པ་དེ་རིགས་པ་གཅིག་ལ་བརྟེན་ནས་རྟོགས་མི་ཐུབ་པ་མང་པོ་ཞེ་པོ་ཞིག་ལ་རྣམ་གྲངས་མང་པོ་ཞིག་ལ་བརྟེན་ནས་རྟོགས་དགོས་ཡ་དེ་ད་དེ་འུ་ཐུག་ཏན་ཏན་རེད་བ། ང་ཚོ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྟོང་ཉིད་རྟོགས་མི་ཐུབ་ཟེར་དེ་དེ་དང་པོ་གསར་དུ་རྟོགས་པའི་གནས་སྐབས་མ་གཏོགས་སུ་བརྟན་པ་ཞེས་པའི་གནས་སྐབས་སུ་ཡོང་ཡོད་རེད་བ། དང་པོ་གསར་དུ་རྟོགས་རིགས་རིགས་པའི་རྣམ་གྲངས་མང་པོ་ཞིག་བསྟན་དགོས་ཡ་དེ་འུ་ཐུག་ཆགས་ཟིན་རེད་བ། རིགས་པའི་མདོར་བསྡུས་ཙམ་ཞིག་རྟོགས་ངེས་དེ་དངོས་གནས་རེད་བ། ད་ལྟ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྟོང་ཉིད་རྟོགས་ཟེར་ཡ་དེ་གསར་དུ་རྟོགས་པའི་གནས་སྐབས་ཟེར་གི་མ་རེད་བ། ག་རེ་ཟེར། རྟོགས་ཟིན་བརྟན་པའི་གནས་སྐབས་ཟེར། དཔེར་ན་མི་རྣམས་ཀྱིས་ཁོང་ཁྲོ་ཟ་དགོས་ཞིག་མི་རྣམས་ལ་ཁོང་ཁྲོ་ཟ་དགོས་ཡ་དེ། མི་དེ་ཁོང་ཁྲོ་ཟ་ཡ་དེ་རྒྱུ་མཚན་གཅིག་གི་ཐོག་ནས་མི་ཁོང་ཁྲོ་ཟ་ཡ་དེ་དང་། ཁོ་རྒྱུ་མཚན་རྣམ་གྲངས་མང་པོ་ཞིག་གི་སྟེང་ནས། འདི་འདི་འདྲས་ཅིག་འདི་འདི་འདྲས་བཟོ་གི་འདི་འདི་སྐད་ཆ་བཤད་སྟངས་འདི་འདྲས་རེད། ཁྱི་ལས་ཀ་ལས་སྟངས་འདི་འདྲས་རེད། སོ་སོ་དངོས་ཤུགས་བརྒྱུད་གསུམ་གི་སྟེང་ནས་དེ་བཟོ་སྟངས་འདི་འདྲས་ཟེར། བསམ་བློ་མང་པོ་ཞིག་བཏང་ནས། ཁོང་ཁྲོ་ཟ་ས་ཞིག་ནས་ཁོང་ཁྲོ་དེ་དཔེ་ཤུགས་ཆེན་པོ་དང་དཔེ་བརྟན་པོ་ཞིག་བཟོ་བཞག་ད་ག་ནང་བཞིན་པའི་བུ་དང་བུ་མོ་ཕན་ཚུན་གཅིག་གིས་གཅིག་ལ་བརྩེ་དུང་ཡིན་ན་འདྲ། ཆགས་པ་ཡིན་ན་འདྲ། བརྩེ་སེམས་ཡིན་ན་འདྲ། རྒྱུ་མཚན་བསམ་བློ་མང་པོ་ཞིག་གཏོང་ཞིབ་འཇུག་བྱས་ཏེ་ཞ་ར་དེ་ཆགས་པ་དེ་ཤུགས་ཆེ་རུ་འགྲོ་ཡ་དེ་བརྟན་འགྲོ་ཡ་ཞིག་རེད་བ། དཔེ་དེ་ནང་བཞིན་ཨ་ནི་ཆོས་ཀྱི་བདག་མེད་ཀྱི་གནས་ལུགས་དེ་གཏན་ལ་ཕབ་ཡས་དེ་ལ་རྒྱུ་མཚན་བསམ་བློ་མང་པོ་ཞིག་གཏོང་ཞིབ་འཇུག་མང་པོ་ཞིག་བརྟག་དཔྱད་བཏང་རེད་ལ། དེ་འདྲ་ཡོད་སྟོང་ཉིད་རྟོགས་པའི་ལྟ་བ་དེ་བརྟན་རུ་དང་གནས་རུ་དང་ཟབ་རུ་དང་རྒྱ་ཆེར་ཆེ་ཆེར་འགྲོ་ཡ་དེ་ཆོས་ཉིད་རེད་བ། རིགས་པའི་ནང་ད་སྟོང་ཉིད་རྟོགས་ཟེར་ཡ་དེ་རྟོགས་ཟིན་བརྟན་པའི་གནས་སྐབས་སུ་བཤད་ཀྱི་ཡོད་རེད་བ། མ་གཏོགས་དང་པོ་གསར་དུ་རྟོགས་པ་གཅིག་པུར་བཤད་ཀྱི་ཡོད་མ་རེད་བ། རྟོགས་ཟིན་བརྟན་པའི་གནས་སྐབས་སུ་གསུངས་ཡོད་རེད། རྟོགས་ཟིན་བརྟན་པའི་གནས་སྐབས་སུ་རིགས་པའི་རྣམ་གྲངས་ཇི་ཙམ་མང་བ་ཞིག་བསྟན་ཐུབ་ན་དེ་ཙམ་གྱིས་ལྟ་བ་དེ་ཟབ་རུ་འགྲོ་ཡ་དང་རྒྱ་ཆེ་རུ་འགྲོ་ཡ་དང་། དེ་འགྲོ་ཡ་དེ་ད་ལྟ་ཁོང་ཁྲོ་དང་འདོད་ཆགས་ཞེ་སྡང་ད་ལྟ་ས་ས་དེ་དེ་རེད་འདུག་དེ་གསུངས་ཡོད་རེད་བ། ད་དེ་ཡང་རིགས་པའི་རྣམ་གྲངས་ཟེར་དེ་ཡ་དེ་ང་ཚོ་ག་ལེ་ག་ལེ་བསམ་བློ་མང་པོ་ཞིག་བཏང་སྟེ་གནས་སྐབས་མ་ཡིན་པ། དེ་དུས་ཚོད་དཔེར་ན་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ལྟ་བུ་གཅིག་གི་ནང་ལ། རིགས་པའི་རྣམ་གྲངས་མང་པོ་ཞིག་བློ་ཡིས་འཁོར་ཐུབ་ངེས་ཏེ། ཨ་ནི་དེ་ཟེར་གི་ཡོད་རེད་མ་ཟད། ཟླ་བ་དང་ལོ་དང་དེ་ནས་དེ་འདྲའི་བཟོ་ནས་བསམ་བློ་འཁོར་བསྡད་ན་དེ། དེ་མེད་ལ་འཁོར་གྱི་ཡོད་རེད་དེ། རེད་བ། དཔེར་ན་ང་ཚོའི་ནང་ཆ་བཞག་ན། གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཐབས་བརྒྱ་དགའ་བརྒྱ་འཐེན་ཤེས་ན་ད་དེ་ལ་གདོང་ལེན་གྱི་དེ། གོ་སྒྲིག་དང་། དེ་ལ་ཅིག་འཆར་གཞི་ཅིག་བཀོད་ཤེས་ན་རིགས་གཅིག་གི་ཁ་ཐུག་ད་ག་རང་ལ་དེ་ག་རེ་ཡོང་། གདོང་ལེན་བཟོ་སྟངས་ཀྱི་བསམ་བློ་དེ་ཀླད་པའི་ནང་ཏག་ཏག་འཁོར་ཐུབ་ཡོད། མི་རིགས་གཅིག་མཐའ་ཚར་ད་ཀོ། ཀ་ཀར་དྲན་མེད་རྒྱག་ཡི་ཉེན་ཁ་ཡོད། ཁ་ཅིག་དྲན་མེད་རྒྱག་གི་འདུག་གནས་ཚུལ་ཛ་དྲག་པོ་ཞིག་ཐུག་ཏུ་པར་ཁོ་དྲན་མེད་རྒྱག་དེ་དེ་ཁོ་ཐུག་ཞིག་གི་འདུག་དེ་མི་སྙིང་སྟོབས་ཆུང་ཡ་དང་མནའ་སྐྱེལ་མི་གི་དེ་ཅི་དེ་ནི་ཆོག་ནོ། ད་མི་མནའ་སྐྱེལ་ཡིན་ངེས་དང་ཀླད་པ་རྒྱ་ཆེན་པོ་མི་སྙིང་སྟོབས་ཆེན་པོ་དེ་ཅི་ཀ་དེ་དེ་དྲང་གི་དེ་ལ་ཁོ་དེ་འདྲའི་གནས་ཚུལ་དེ་ལ་གདོང་ལེན་བྱེད་ཐབས་ཀྱི་ཐབས་ཤེས་ཆ་ཚང་བ་ཞིག་བསྟན་ཐུབ་ཡོད། ག་ལེ་ག་ལེ་བསམ་བློ་གཏོང་ན་ཟླ་བ་དང་ལོ་དུ་བསམ་བློ་གཏོང་ན་མི་སུ་ཡིན་ན་བསམ་བློ་འཁོར་གི་ཡོད། ད་ནང་གི་ང་ཚོ་གནས་ཚུལ་སྐད་ཆ་ཐོལ་རྒྱག་གི་སྐད་ཆ་བཤད་གི་ཤེས་ན་སློབ་བུ་ཐོལ་རྒྱག་སྐད་ཆ་བཤད་གི་རེད་ལ་སྐད་ཆ་གྲ་འགྲིག་པོ་ཆ་ཚང་བ་དཔེ་དག་པོ་བཤད་ངེས་དེ་མནའ་སྐྱེལ་ཡིན་ངེས་ཞིག་རེད་འདུག་ད་དེ་སྐད་གི་ཡ་དེ་ཟླ་བ་དང་ཞག་པོ་མང་པོ་ཞིག་ག་རེ་རུ་ཕུག་བཤད་ཡ་དེ་མི་སུ་ཡིན་ན་བཟོ་ཤེས་གི་རེད། ད་ནང་བཞིན་ང་ཚོ་པེན་ཤག་སློང་ཚོ་ནང་བཞིན་སྐད་ཆ་བཤད་རེད་ན། ཨ་ནི་ཆུ་ཚོད་1་གི་ནང་ལོགས་ལ་ཤོག་ཁ་ག་ཚོད་བཟོས་ཆེ་ཆེ་ཞིག་དེ། ཨ་ནི་མི་དེ་ཉིད་བློ་བཟོས་ཆེ་ཆེ་དེ་དེར་གཏུག་གི་རེད་མ་གཏོགས། ཟླ་བ་དང་ལོ་དང་ཕ་སྐད་དེ་དེ་བསྡུར་ཆེ་དེ་མང་བ་བཟོས་དེ་གི་འདུག་དེ། བློ་བཟོས་ཡག་པོ་ཡིན་ངེས་ཀྱི་བསྡུར་རིན་མེད་ངེས་དེ་ཅིག་བཟོས་མི་ཐུབ། ད་ཁྱེད་ཉིད་གཞི་མ་གཞུང་དེ། དེ་བས་ཅི་སྲིད་གཏོང་ང་བཤད་མི་ཐུབ་ད། བསྡུར་ཞེ་པོ་ཡས་དེ་དཀའ་ལས་ཞེ་པོ་རྒྱག་དེ་ངས་དེ་དེ་བས་ཅི་ངས་གཏོང་། བཟོ་རིག་ཡག་པོ་ཡས་དེ་ངས་ལེ་ལོ་ཆེ་དེ་ངས་དེ་རྗེས་ལ་ཐེག་གི་འདུག་འབེལ་བ་དང་རི་བོའི་སྒྱུ་རྩལ་དེ་ནང་དཔེ་སྐད་ཡས་རང་། དེ་ཡིན་ཙང་ང་ཚོ་རྒྱུན་རིང་པོ་ཞིག་གི་ནང་ལ་རིགས་པའི་རྣམ་གྲངས་མང་པོ་ཞིག་བསམ་བློ་གཏོང་སྟངས་དེ་ཡོད་མ་རེད། རིགས་པའི་རྣམ་གྲངས་མཐའ་ཡས་ཟེར། རེད་བ། དང་པོ་གསར་དུ་གཏོད་པའི་གནས་སྐབས་སུ་ཡང་རིགས་པའི་རྣམ་གྲངས་མང་པོ་བསྟན་དགོས་ཡ་དེ་ཡང་མ་རེད། ད་རྟོགས་ཟིན་བརྟན་པའི་སྐབས་ལ། རྟོགས་ཟིན་བརྟན་པའི་སྐབས་དེ་ཡང་དེ་ཧ་ཅང་གི་དུས་ཚོད་རིང་པོ་ཞིག་གི་ནང་ལ་འཁོར་བའི་སྐད་ཆ་ཡང་མ་རེད། ད་དེ་ག་འདྲ་ཡིན་དགོས་ཟེར་ན། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ལྟ་བུ་གཅིག་གི་ནང་། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ལྟ་བུ་གཅིག་གི་ནང་ལ། ཨ་ནི་རིགས་པའི་རྣམ་གྲངས་རྩ་ཤེ་ལས་གསུངས་པའི་ནང་བཞིན་གྱི་རིགས་པའི་རྣམ་གྲངས་མང་པོ་ཞིག་སྐོར་ར་རྒྱག་ཐུབ་ངེས་དེ་ལ། ཨ་ནི་ག་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་ཟེར་དེ་འདྲ་ནང་བཞིན་བཤད་ཀྱི་རེད་མེད་འགྲོ་བསམ་གི་ཡིན། ད་ང་རང་བསམ་ཚུལ་དེ། དཔེར་ན་ང་ཚོ་སྐད་ཅིག་མའི་སྦྱོར་བའི་གནས་སྐབས་སུ་ཆོས་གསུམ་གྱི་རྣམ་པ་108་གསུམ་ལས་མི་རྟག་པ་གཅིག་ལྟ་བུ་ཡིད་ལ་བྱེད་པ་ན། ཨ་ནི་རྣམ་པ་གཞན་རྣམས་འབད་པ་མེད་པར་ངང་གིས་ཡིད་ལ་འཆར་སྲིད་ཞེས་རེད་བ། དཔེ་དེ་ནང་བཞིན་ན། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ལྟ་བུ་གཅིག་གི་ནང་ལོགས་ལ། ཨ་ནི། རིགས་པའི་རྣམ་གྲངས་གཅིག་བསམ་བློ་འཁོར་ར་དེ་དེ་འདྲའི་རེད། དེ་དེ་འདྲའི་རེད། དེ་དེ་འདྲའི་རེད་ཟེར་ནས་དཔེ་མཐའ་ཡས་པ་ཞིག་བསམ་བློ་འཁོར་ཐུབ་ཡ། དཔེར་ན་མི་གཅིག་ལ་ཁོང་ཁྲོ་ཟ་ཡིན་དུས་ལ། དེ་དེ་འདྲའི་རེད། ཁོང་ཁྲོ་ཟ་ཡ་གི་བསམ་བློ་མང་པོ་གཅིག་ནས་གཅིག་ལངས། གཅིག་ནས་གཅིག་ནས་ལངས་ནས་དཔེ་ཞེ་པོ་ཅིག་རྒྱུ་མཚན་སུ་མཐའ་སྐོར་སྐོར་གྱི་སླེབས་ཡོང་ར། དེ་ནང་བཞིན་ན། ཨ་ནི། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ལྟ་བུ་གཅིག་གི་ནང་ལ་བསམ་བློ་དེ་འཁོར་ཐུབ་ངེས་དེ་ལ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཟེར་གི། ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་མི་རྟོགས་ཟེར་དེ་ཡས་དེ་རྗེ་རིན་པོ་ཆེ་གི་ཐ་སྙད་དེ་གསར་པ་བཟོ་ཡས་ཤིག་དཔལ་ལྡན་ཟླ་བའི་གཞུང་གི་ནང་ལ་ག་རེ་གསུངས་ཡོད་ཟེར་ན། ཐེག་དམན་ལས་ཆོས་ཀྱི་བདག་མེད་དེ་མདོར་བསྡུས་པ་ཞིག་ཐེག་ཆེན་ལས་ཆོས་ཀྱི་བདག་མེད་ག་རེ་ཡང་རྒྱས་པ་བསྟན་ཟེར་རེད། ད་ཁོང་ཚོ་གི་དེ་བེད་སྤྱོད་གཏོང་གི་འདུག་བ། དེ་རང་འགྲེལ་ནང་ལ་ཚིག་དེ་ཡོད་རེད་བ། ཐེག་དམན་སྡེ་སྣོད་ལས་མདོར་བསྡུས་ཙམ་ཞིག་སྟེ། ཐེག་པ་ཆེན་པོའི་སྡེ་སྣོད་ལས་ག་རེ་རྒྱས་པ་བསྟན། ཐེག་དམན་རིགས་ཅན་རྣམས་ཀྱིས་མདོར་བསྡུས་ཙམ་ཞིག་རྟོགས་རེད། ཐེག་ཆེན་རྣམས་ཀྱིས་ག་རེ་རྒྱས་པ་རྟོགས་རེད་ཟེར། ད་དབུ་མ་སྔ་རབས་པ་རྣམས་ཀྱིས་ད་ག་ནང་བཞིན་ཐ་སྙད་བེད་སྤྱོད་བཏང་ནས་ཁས་ལེན་གི་འདུག་ད་གང་ཡིན་ཟེར་ན། དཔེར་ན། ཐེག་དམན་གྱི་ཆོས་ཀྱི་བདག་མེད་དེ་ཉི་ཚེ་བ་ཞིག་མ་གཏོགས། ཡོངས་སུ་རྫོགས་པ་རྟོགས་ཐུབ་ཡོད་མ་རེད། ཆོས་ཀྱི་བདག་མེད་རྟོགས་ཡ་དེ་ཉི་ཚེ་བ་རྟོགས་པ་རེད། མཐའ་བཞི་གི་ནང་ལོགས་ལས་མཐའ་དང་པོ་ཡས་མཐའ་ཁེགས་པ་རེད་མ་གཏོགས་མཐའ་བཞི་ག་མཐའ་བཞི་ཡི་སྤྲོས་བྲལ་ཁེགས་ཡོད་དོ་མ་རེད། ཐེག་ཆེན་ནང་བཞིན་ཡིན་ན་མཐའ་བཞི་ཀའི་སྤྲོས་བྲལ་ཁེགས་དོ་ཡིན་ཙང་ཆོས་ཀྱི་བདག་མེད་ཆ་ཚང་བ་ཡོངས་སུ་རྫོགས་པ་དོ་རེད། ག་རེ་ཟེར་ན་མཐའ་བཞི་ཀའི་མཐའ་བཞི་སྤྲོས་བྲལ་ཆ་ཚང་དོ་ཡིན་ཙང་ཆོས་ཀྱི་བདག་མེད་མཐའ་ཁེགས་པ་ཡོངས་སུ་རྫོགས་པ་དོ་རེད། ཐེག་དམན་ཡིན་ན་ཆོས་ཀྱི་བདག་མེད་ཉི་ཚེ་བ་ཙམ་དོ་རེད། མཐའ་བཞི་གི་ནང་ནས་ཡས་མཐའ་ཙམ་དུ་མ་གཏོགས་ཁེགས་ཡོད་མ་རེད་ཟེར་གི་འདུག་ད་ཁོང་ཚོ་ལ་ཆོས་ཀྱི་དེ་མཛད་དེ་ངས་མཁས་པོ་ཁ་ཤས་ལ་ངས་དྲི་རྩད་བཏང་ཡིན་ད། ག་རེ་བཏང་ཡིན་རེད་ཟེར་ན། ང་ཚོ་གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར། དངོས་པོ་གཅིག་གི་བདག་པོ་ཡིན། དེ་ནི་ཀུན་གྱི་བདག་པོ་ཡིན་ཟེར་ནས། ཨ་ནི་འཕགས་པ་ལྷ་ཡི་དབུ་མ་བཞི་བརྒྱ་པ་ནས་གསུངས་ཡིན་རེད་བ། ཆོས་གཅིག་གི་སྟེང་དུ་བདེན་མེད་རྟོགས་པ་ན་ཆོས་གཞན་གྱི་སྟེང་ན་བློ་ཁ་ཕྱོགས་པ་ཙམ་གྱིས་ནི་ག་རེ་རྟོགས་འགྲོ་གི་རེད་ཟེར་གསུངས་ཡིན་རེད་བ། ད་ཐེག་དམན་གི་ཨ་ནི་ཡང་ཁོ་ཚོས་དེ་ཟེར་གི་འདུག་དགག་བྱ་ལ་ཡོངས་སུ་རྫོགས་པ་དང་ཉི་ཚེ་བའི་ཁྱད་པར་ཡོད། རྟོགས་གཞི་ཆོས་ཅན་ལ་ཡང་རྟོགས་གཞི་ཆོས་ཅན་ཉི་ཚེ་བ་དང་རྟོགས་གཞི་ཆོས་ཅན་ཆ་ཚང་གི་སྟེང་དུ་ཁེགས་མི་ཁེགས་ཁྱད་པར་ཡོད་ཟེར་གི་འདུག་ཐེག་དམན་གི་ཆོས་དང་གང་ཟག་གཉིས་དེ་ཚོས་ཏེ་རྟོགས་གཞི་ཆོས་ཅན་གང་ཟག་གི་སྟེང་དུ་ཁེགས་པ་རེད་མ་གཏོགས་ཆོས་ཐམས་ཅད་ཀྱི་སྟེང་དུ་ཁེགས་པ་མ་རེད། རྟོགས་གཞི་ཆོས་ཅན་ལ་མང་ཉུང་ཡོད་ཟེར་གི་འདུག་དགག་བྱ་ལ་ཡང་ད་ལྟ་མང་ཉུང་ད་གིན་བཤད་དེ་ཡོད་དེ་རེད། དེ་འདྲ་ཡིན་ཙང་ང་ཚོ་རྟོགས་གཞི་ཆོས་ཅན་གང་ཟག་ལྟ་བུ་གཅིག་གི་སྟེང་དུ། ཨ་ནི་ཆོས་བདག་ཁེགས་ཡིན་དེ་ལ། རང་བཞིན་གྱིས་གྲུབ་པའི་ཆོས་བདག་ཁེགས་ཡིན་དེ་ལ། དེ་ལས་གཟུགས་དང་དེ་གཟུགས་དང་། གཟུགས་ཀྱི་ཕུང་པོ་ལ་སོགས་པ་དང་ནང་གི་སེམས་ལ་སོགས་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་སྟེང་དུ་ཁེགས་མི་ཐུབ་པའི་རྒྱུ་མཚན་ཅི་རེད། གཞི་གཅིག་གི་སྟེང་དུ་བདེན་མེད་གཏན་ལ་ཕབ་ཚར། གཞི་གཞན་གྱི་སྟེང་དུ་བློ་ཁ་ཕྱོགས་པ་ཙམ་གྱིས་རྟོགས་ཟེར་གསུངས་འདུག་ག་དེ་ག་རེ་རེད་ཟེར་དྲི་བ་དྲིས་ཡོང་དུས་ལ། ད་དེ་ལ་ལན་ག་རེ་བྱ་རེད། གཞི་གཅིག་གི་སྟེང་དུ་རྟོགས་ཡོད་དུས་ན་གཞན་རྣམས་ཀྱི་སྟེང་དུ་འབད་པ་མེད་པར་རྟོགས་ཐུབ་རེད་ཟེར་ཡོད་དེ། དེ་ཐེག་ཆེན་རེད། ཐེག་པ་ཆེན་པོའི་དབང་དུ་བྱས་པ་རེད། སྤྱིར་བཏང་མ་རེད་ཟེར། དེ་ཁོང་ཚོ་དེ་ཤེས་བྱ་བཟོ་གི་འདུག་འཕགས་པ་ལྷ་ཡི་བཞི་བརྒྱ་པའི་ལུང་དེ་ལ་ཤེས་བྱ་ག་རེ་བཟོ་གི་འདུག་ཟེར་ན། དེ་ཐེག་ཆེན་གྱི་དབང་དུ་བྱས་པ་རེད་མ་གཏོགས་སྤྱིར་གང་ཟག་ཚང་མའི་དབང་དུ་བྱས་པ་མ་རེད་ཟེར་དེ་ཟེར་གི་འདུག་བ། ད་དེ་ཡིན་པ་ཅིག་ད། རེད་བ། ད་འོ་ན། ཉན་ཐོས་རིགས་ཅན་དེ་གི་གང་ཟག་གི་སྟེང་དུ་ཨ་ནི་རང་བཞིན་གྱིས་གྲུབ་པ་ཁེགས་ཡོད་དེ་ལ། ཕུང་སོགས་ཀྱི་སྟེང་དུ་རང་བཞིན་གྲུབ་པ་ཁེགས་མི་ཐུབ་པའི་རྒྱུ་མཚན་ཅི་རེད། ག་རེ་བྱས་ནས་ཁེགས་གི་མ་རེད། གང་ཟག་གི་སྟེང་དུ་རང་བཞིན་གྲུབ་པ་བཀག་པའི་རིགས་པ་དེ་ཉིད་ཀྱིས་ཕུང་སོགས་ཀྱི་སྟེང་དུ་རང་བཞིན་གྲུབ་པ་བཀག་མི་ཐུབ་པའི་རྒྱུ་མཚན་ཅི་རེད། ག་རེ་བྱས་ནས་ཁེགས་གི་མ་རེད། ཟེར་དེ་ལ་ད་དེ་ལ་ལན་རྒྱག་གི་རེད་བ། དེ་ལ་ལན་རྒྱག་ཁ་ཤས་འདུག་ག་འདྲ་རེད། རེད་བ། སྔགས་འདི་དང་། ད་རྗེ་རིན་པོ་ཆེ་ལྟ་བའི་གི་གཞི་བཞག་ན། ཨ་ནི་ད་ཆ་མཐའ་བཞི་སྤྲོས་བྲལ་ནང་ལ་བཀག་ཤོས་དེ་ཡས་མཐའ་དེ་རེད་བ། ཡས་མཐའ་ཁེགས་ན། མས་མཐའ་དེ་འདོད་བློ་དེ་སེལ་ཡོང་གི་རེད་བ། རྩ་ཤེ་ཊཱིཀ་ཆེན་དང་དགོངས་པ་རབ་གསལ་དང་། ཨ་ནི་ལམ་རིམ་ཆེན་མོ་དེ་ཅིག་ཡོང་ནས་ཡོང་ནས་གསུངས་བསྡད་ཀྱི་དེ་རེད། དཔེར་ན་བདེན་པ་བཀག་ན། བདེན་པ་བཀག་བཞག་ན། ཨ་ནི་ག་རེ་ཡོང་། བདེན་པ་མེད་ཀྱང་མེད་དུ་མི་འགྲོ་བ་ཐ་སྙད་དུ་ཡོད་ཡ་དེ་ནི་ག་རེ་ཡོང་། ངང་གིས་སེལ་ཡོང་གི་རེད་བ། ད་ཁོང་ཚོ་ཡང་ད་ལྟ་ཆོས་ཐམས་ཅད་ཡོད་པ་མ་ཡིན་མེད་པ་མ་ཡིན། མེད་པ་མ་ཡིན་ཟེར་ཆད་མཐའ་ཟེར་ཡ་དེ། ངས་ཁོང་ཚོ་དེ་ཟེར་གི་མི་འདུག་མེད་པ་མ་ཡིན་ཟེར་ག་ལ། དེ་ལ་ག་འདྲ་ཞིག་ལབ་གི་འདུག་ཟེར་ན། ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་བཀག་ཚར་བ། རང་བཞིན་གྱིས་ཡོད་པ་བཀག་པའི་སྟོང་ཉིད་ཁོ་རང་ཨ་ནི་རང་བཞིན་གྱིས་མེད་པ་མ་རེད། ག་ས་རང་བཞིན་གྱིས་ཡོད་པ་མ་རེད་ཟེར། ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་དེ་དེ་ཟེར་གི་འདུག་མེད་པ་མ་ཡིན་ཟེར་དེ་ག་རེ་བཀག་ཟེར། སྟོང་ཉིད་དེ་འདྲ་བཀག་རེད་ཟེར་གི་འདུག་ད། ཆོས་ཅན། ཀུན་རྫོབ་པ་དེ་ཀྱི་བདེན་གྲུབ་ཡོད་པ་དེ་བདེན་གྲུབ་ཅིག་བཀག་དེ་བཀག་པ་སྟོང་ཉིད་བདེན་གྲུབ་དེ་ཅིག་བཀག་ཡོད་དེ་ལ། དེ་ལས་ད་གཉིས་ཀ་དང་གཉིས་ཀ་མ་ཡིན་པ་དེ་ཅིག་ཁེགས་འགྲོ་མ་རེད་པས། དེ་མ་ཡིན་གྱི་ག་རེ་ཁེགས་བཞིན་ཡོད་རེད། ཟེར་རེད། ད་དེ་ལ་ངས་ནི་བསམ་བློ་ཁྱད་མཚར་འདུག་ལྷག་དོན་དུ་ངས་ཁ་ཚུར་ཅིག་བཤད་ཡི་གྲས་སུ་བྱས་ལ། མཐའ་བཞི་གི་ནང་ནས་ཡས་མཐའ་འཛིན་མཁན་དེ་འཁོར་བའི་རྩ་བ་ཆགས་ཀྱི་རེད་མ་གཏོགས། ཨ་ནི་མཐའ་ཕྱི་མ་གསུམ་འཛིན་དེ་ཀུན་བརྟགས་ཀྱི་འཛིན་ཚུལ་རེད་བ་ཟེར། དེ་འཁོར་བའི་རྩ་བ་ཅིག་འགྲོ་གི་མ་རེད་བ་ཟེར། ཀུན་བརྟགས་ཀྱི་འཛིན་ཚུལ་རེད། མཐའ་བཞི་གི་ནང་ནས་ཕྲ་ཤོས་དེ་ཡས་མཐའ་དེ་རེད་བ་ཟེར། དུ་སུ་ཅིག་ནི་ད་ཡང་བརྟག་དཔྱད་ཞིབ་འཇུག་བཟོ་གི་ཡིན་འདུག་ད། དེ་འགྲེལ་བ་ནས་བཤད་པའི་རྩོད་པོ་སྐབས་སུ་བསམ་བློ་གཏོང་གི་ཡོད་དེ་རེད། ད་འགྲེལ་བ་ནས་མ་བཤད་པའི་རྩོད་པོ་དེ། ཨ་ནི་ད་མངོན་རྟོགས་རྒྱན་དུ་མདོ་སྡེ་རྒྱུད་བླ་མ་དང་འབྲེལ་བའི་རྩོད་པོ་དེ་རེད། ད་ཉན་རང་ལ་ཆོས་ཀྱི་བདག་མེད་དངོས་སུ་རྟོགས་པས་ཁྱབ་ཀྱི་ཡོད་ན། ཨ་ནི་མངོན་རྟོགས་རྒྱན་གྱི་ནང་ལ་གཟུགས་བདེན་རྟོག་པ་སྤོང་ཕྱིར་དང་། འཛིན་པ་མང་པོ་ཕྱིར་དང་ནི་གསུངས་འདུག་བ། གཟུགས་རྟོག་སྤོང་གི་རེད་མ་གཏོགས་འཛིན་པ་བདེན་འཛིན་སྤོང་གི་མ་རེད་གསུངས་འདུག་བ། ཁྱེད་ལྟར་ན་གཟུང་བ་བདེན་འཛིན་འཛིན་པ་བདེན་འཛིན་ཚང་མ་ཉན་རང་ཆོས་རེད། ཉན་རང་དགྲ་བཅོམ་ཚང་མས་དེ་སྤངས་ཚར་རེད། དེ་མངོན་རྟོགས་རྒྱན་གྱི་ནང་དེ་སྤོང་མི་འདུག་ཟེར་ལབ་འདུག་བ། དེ་མངོན་རྟོགས་རྒྱན་དང་འགལ་འགྲོ་གི་མ་རེད་པས། ད་ག་ནང་བཞིན་ཁྱེད་རང་སྐད་ཆ་བཤད་སྟངས་བཟང་གི་ཡིན་ན་ཐལ་བ་གསུམ་པོ་དེ་ལ་དགག་བྱ་ལྟ་བ་གཅིག་གཅིག་བཤད་སོང་། སྙིང་རྗེ་རྗེ་གི་ནང་ན་ཉོན་མོངས་ཤེས་བྱ་ལམ་ཟེར་གྱི་ཉམས་ཤིང་ལྷག་མ་གསེར་རི་དང་རྒྱལ་སྲས་རྣམས་ཀྱིས་དག་པ་དེ་བཤད་ཡོད་དུས་ལ་ཐལ་བ་གསུམ་གྱི་དགག་བྱ་ལྟ་བ་ལ་དམན་མཆོག་གི་རིམ་པ་བཤད་གི་འདུག་བ། དེ་མངོན་རྟོགས་རྒྱན་དང་འགལ་འགྲོ་མ་རེད་པས། ཟེར་ནས་མངོན་རྟོགས་རྒྱན་དང་དེ་ནི་འགལ་བ་སྤོང་རེད་བ། ད་དེ་རྗེ་རིན་པོ་ཆེ་གི་ཁོ་རང་གི་ད་ཚིག་ཁ་སྐོང་བཟོ་བྱ་ཅིག་རེད་མ་གཏོགས་དེ་འཇུག་པའི་རང་འགྲེལ་ནང་ན་དེ་བརྩེ་བ་དེ་མེད་ཡིན་ཙང་འགྲེལ་བ་ནི་མ་བཤད་པའི་བརྩེ་བ་ཟེར་གི་ཟེར་དེ་རེད་བ། ད་དེ་བརྩེ་བ་དེ་འཇུག་པ་དེ་ལྟ་བུའི་གི་རྐང་པ་དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གི་ད་སུ་ཤེས་པ་དེ་ལ་གང་ཅི་ཞིག་གི་མཁས་པ་སྔ་མ་རྣམས་ཀྱིས་བརྩད་བྱ་ཡ་དེ་རེད། ད་དེ་འགྲེལ་བ་ནི་མ་བཤད་པའི་བརྩེ་བ་ཟེར་དེ་མཁས་པ་སྔ་མ་རྣམས་ཀྱིས་རྗེ་རིན་པོ་ཆེར་བརྩད་བྱ་དགོས་ཡ་དེ་དེ་རེད། ད་དེ་རྗེ་རིན་པོ་ཆེ་ཁོ་རའི་དོགས་པ་ཁོ་ལ་གནས་པ་དེ་བརྩེ་བ་དེ་ཅིག་སྐྱེ་གི་ཡོད་རེད་བ། དངོས་སུ་དེའི་གནས་སྐབས་སུ་རྗེ་རིན་པོ་ཆེ་དངོས་སུ་ཞལ་བཞུགས་གནས་སྐབས་སུ་རྗེ་རིན་པོ་ཆེ་ལ་བརྩད་བྱ་དངོས་སུ་ཞུས་མི་འདུག་ད་རྗེ་རིན་པོ་ཆེ་སྐུ་མྱ་ངན་ལས་འདས་ཚར་རེད། དེ་ནས་རྗེ་རིན་པོ་ཆེ་ལ་ལྟ་གྲུབ་ལ་སྐུར་པ་རྒྱག་མཁན་ཁ་ཤས་ཁ་ཤས་ཐོན་རེད། ཡིན་ད་ད་ལྟ་གི་རྗེ་རིན་པོ་ཆེ་གི་ད་དེའི་དོགས་པ་དེ་གི་ཁོ་ལ་གནས་པ་ཟེར་བ་ར་ཁོ་རང་གི་ཐུན་མོང་མ་ཡིན་པའི་ལྟ་བའི་ལམ་སྲོལ་ཤེས་ཡོད་དུས་དེ་ལ་ད་འདི་རེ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 ད་དོགས་པ་ཡོང་ས་རེད་བསམ་ནས་དོགས་པ་ཁོ་ལ་གནས་ནས་བརྩེ་བ་དེ་གི་ཚིག་གི་སྐད་རེད། དེ་མངོན་རྟོགས་རྒྱན་དང་འགལ་འགྲོ་གི་འདུག་བ་ཟེར། ད་ག་ནང་བཞིན་ད་ག་རེ་ཟེར་ད། ཨ་ནི་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ཡིན་ན། ཁ་སང་རྣམ་པར་མི་རྟོག་པ། དེ་ནི་ཤེས་བྱའི་སྒྲིབ་པ་ཡིན། འདོད་ཆགས་ལ་སོགས་སེར་སྣ་ལ་སོགས་རྣམ་རྟོག་གི་དེ་ནི་ཉོན་མོངས་སྒྲིབ་པ་ཡིན་ཟེར་ནས་རྗེ་བླ་མའི་གཞུང་གི་ནང་ལོགས་ན། དེ་ནི་ཁ་སང་བདེན་པ་ཤེས་པ་དེ་ཨ་ནི་ཤེས་སྒྲིབ་ཡིན་གསུངས་འདུག་བ། ཁྱེད་རང་ཁ་སང་བདེན་པ་འཛིན་པ་དེ་ཉོན་སྒྲིབ་ཡིན་གསུངས་འདུག་བ། ཨ་ནི་རྗེ་བླ་མ་དང་འགལ་འགྲོ་གི་མ་རེད་པས་ཟེར་ནས་དེ་ནང་འགལ་དེ་ཀྱི་ཚིག་བཏང་རེད་བ། ད་མངོན་རྟོགས་རྒྱན་ལས་གསུངས་པ་དེ། ཐལ་འགྱུར་བའི་གི་འདོད་པ་གི་རྟགས་གྲུབ་མཐའི་འདོད་པ་ནང་བཞིན་མ་རེད། མངོན་རྟོགས་རྒྱན་ལས་གསུངས་པ་དེ་ག་རེ་རེད་ཟེར། རང་རྒྱུད་པའི་གྲུབ་མཐའི་ལྟ་གྲུབ་ནང་བཞིན་བཤད་པ་ཡིན་ཙང་དེའི་བཤད་ཚུལ་དེ་ཐལ་འགྱུར་བའི་སྒྲ་ཇི་བཞིན་པ་མ་རེད། དེ་ཁས་ལེན་གི་མ་རེད་ཟེར་ཡ་དེ། དེ་མངོན་རྟོགས་རྒྱན་དང་འགལ་བ་ཡོད་མ་རེད། མངོན་རྟོགས་རྒྱན་གསུང་ཡ་དེ་ག་རེ། དབུ་མ་རང་རྒྱུད་པའི་གི་གྲུབ་མཐའི་གཞི་བཞག་བྱས་ནས་གསུངས་བཞག་ས་ཞིག་རེད། དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གྲུབ་མཐའི་དབང་དུ་བྱས་པ་མ་རེད། དེ་དང་འགལ་བ་ཡོད་མ་རེད་ཟེར། མངོན་རྟོགས་རྒྱན་འགལ་བ་སྤོང་ཡ་དེ་རེད་བ། ད་རྗེ་བླ་མའི་འགལ་བ་སྤོང་ཡ་དེ། རྗེ་བླ་མ་དང་འགལ་བ་སྤོང་ཡ་དེ་དགོངས་པ་རབ་གསལ་ཁོ་རང་ནང་ལ་དངོས་སུ་བཀོད་ཡོད་མ་རེད། དེ་བརྩེ་བ་ག་པར་བཀོད་ཡོད་ཟེར་ན་དབུ་མའི་ཤེས་དུ་བཀོད་ཡོད་རེད། རྗེ་བླ་མ་དང་འགལ་བ་དེ་དགོངས་པ་རབ་གསལ་ནང་བཀོད་ཡོད་མ་རེད། དབུ་མའི་ཤེས་དེ་གི་ཚིག་ཁ་སྐོང་མཛད་རེད་བ། ད་རྗེ་བླ་མ་དང་འགལ་བ་སྤོང་མཛད་སྟངས་དེ། འགལ་བ་སྤོང་སྟངས་དེ་སྤྱིར་བཏང་རྒྱལ་སྲས་རྒྱུད་ཀྱི་རྒྱུ་ལ་དྭ་ཏིག་གི་ནང་ལོགས་ལ་ཨ་ནི་འགལ་སྤོང་དེ་ཅིག་མཛད་ཡོད་རེད་བ། ད་ཁ་སང་རྣམ་པར་རྟོག་པ་གོ་ཟེར་དེ་ཡ་དེ་ལ་གོ་བ་གཉིས་བརྒྱབ་འདུག་བ། གོ་བ་རྒྱག་སྟངས་དེ། ཁ་སང་རྣམ་པར་རྟོག་པ་གོ་ཟེར་དེ་ཡ་དེ། ཁ་སང་བདེན་པར་འཛིན་པའི་བདེན་འཛིན་ཁོ་རང་ཤེས་སྒྲིབ་ཡིན་ཟེར་བ་མ་རེད། ད་བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ག་རེ། ཤེས་སྒྲིབ་ཡིན་ཟེར་བའི་དེ་རེད་ཟེར་ནས། ཨ་ནི། དེ་ཡིན་ཙང་བདེན་འཛིན་ཁ་སང་། བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ཤེས་སྒྲིབ་ཡིན་ཟེར་བའི་དེ་རེད་ཟེར། མ་གཏོགས་བདེན་འཛིན་ཁོ་རང་ཤེས་སྒྲིབ་ཡིན་ཟེར་བའི་དེ་མ་རེད་ཟེར་ནས། ཨ་ནི་རྗེ་བླ་མའི་ལུང་དེ་དགོངས་པ་གཅིག་འགྲེལ། ཡང་ན། དགོངས་པ་འགྲེལ་སྟངས་གཅིག་ལ་ག་རེ་ཟེར་ན། ཨ་ནི་ཁ་སང་བདེན་པར་འཛིན་པའི་བདེན་འཛིན་དེ་ཉོན་སྒྲིབ་ཡིན་གསུངས་པ་དེ། ད་མངོན་རྟོགས་རྒྱན་དེ་རང་རྒྱུད་པའི་བཤད་སྟངས་ནང་བཞིན་རེད་བ། དེ་རང་རྒྱུད་པའི་གི་ལྟ་གྲུབ་དང་འབྲེལ་ནས་བཤད་པ་རེད་མ་གཏོགས་དེ་ག་རེ་ཐལ་འགྱུར་བའི་གི་ལྟ་གྲུབ་འབྲེལ་ནས་མ་རེད་ཟེར་ནས། ཨ་ནི་རྒྱལ་སྲས་རྒྱུད་ཀྱི་རྒྱུ་ལ་དྭ་ཏིག་ནང་ལ་ད་ག་རེ་ཟེར་གི་རེད། རྐང་པ་ན་དེ་གཉིས་འབྲེལ་ཡོད་རེད་བ། གང་ལྟར་གྱི་དེ་དངོས་གནས་ག་འདྲ་ཟེར་གི་ཡིན་ན་ཁ་བོ་ན་བཞེས་ར་ང་མངོན་རྟོགས་རྒྱན་དེ་རང་རྒྱུད་པའི་གྲུབ་མཐའ་དང་འབྲེལ་ནས་བཤད་ཟེར་ན། ཀི་རི་ཀ་ན་བཞིན་འགྲིག་གི་རེད་བ། རྗེ་བླ་མའི་གི་ཚིག་དེ་རང་རྒྱུད་པའི་ལྟ་གྲུབ་དང་འབྲེལ་ནས་རེད་ཟེར་གི་ལ་བཀའ་བསྡུ་པོ་ཏི་ཡིན་ཟེར་ན་ཆོག་ས་མ་རེད་བས། དེ་ག་འདྲ་རེད། རེད་བ། ད་དེ་ཁ་སང་རྣམ་པར་རྟོག་པ་ཁོ་རང་ཤེས་སྒྲིབ་ཟེར་བ་མ་རེད། ད་དེ་བག་ཆགས་ཤེས་སྒྲིབ་ཟེར་བ་རེད་ཟེར་ལབ་ན། དེ་དངོས་གནས་ཚིག་ཟིན་ཁོ་རང་ཐད་ས་ཏག་ཏག་འགྲོ་ཡོད་མ་རེད་བ། ཁ་སང་རྣམ་པར་རྟོག་པ་གི་དེ་ནི་ཤེས་བྱའི་སྒྲིབ་པ། སེར་སྣ་ལ་སོགས་རྣམ་རྟོག་གི་དེ་ནི་ཨ་ནི་ག་ཉོན་མོངས་སྒྲིབ་པ་ཡིན་ཟེར་བཤད་ཡ་དེ། རྗེ་བླ་མའི་གཞུང་དེ་ལ་ག་འདྲ་བྱེད་དགོས་དེ་དངོས་གནས་བསམ་བློ་གཏོང་དགོས་ཡ་ཆགས་ཡོད་ད། ཤཱཀྱ་མཆོག་ལྡན་དང་དེ་གུ་གུ་རབ་འབྱམས་ལ་སོགས་པའི་རྗེ་བླ་མ་ལ་དགག་པ་རྒྱག་གི་ཅི་སྟེ་བརྒྱབ་རེད་བ། གི་ཅི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཟེར་ན་རྗེ་བླ་མའི་གཞུང་དང་འགལ་གི་འདུག་ཟེར་ནས་བརྒྱབ་ཡོད། རྗེ་བླ་མའི་གཞུང་དེ་དང་མ་འགལ་བ་ག་འདྲ་བྱས་ནས་དགག་པ་མཛད་དགོས་ཡོད་ན། རྒྱལ་སྲས་རྒྱུད་ཀྱི་རྒྱུ་ལ་དྭ་ཏིག་གི་ནང་ལོགས་ལ་གོ་བ་གཉིས་བརྒྱབ་ནས་དགག་པ་མཛད་ཡོད་རེད། དེ་གཉིས་དེ་ག་བ་ན་ཅིག་འདུག།